ཤིས་བདེ་ལེགས། རྒན་ལགས་རྣམ་པ་ཚང་མ་ལོ་ལ། རྒན་ལགས་དེ་ཕེབས་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོ་ཅིག་འདི་ད་བརྗོད་གཞི་གཙོ་བོ་འདི་འདི་རེད་རྒན་ལགས། དྲ་ཐོག་གི་གླེང་སྟེགས་སྒང་ལ་ད་ངོ་སྤྲོད་ཞིག་བྱས་ཡིན། ཁ་སང་ངས་གུ་རུབ་ནང་ལོགས་ལ་འདི་ངས་བི་ཌི་ཡོ་ཁ་ཤས་ཤིག་བཟོས་ནས་བཏང་ཡོད་རེད། ང་ཚོ་གུ་རུབ་ནང་ལོགས་ལ། ད་འདི་དྲ་ཐོག་གླེང་སྟེགས་འདི་བེད་སྤྱོད་བཏང་སྟངས་ག་རེ། ནང་ལོགས་ལ་འཛུལ་ཞུགས་བྱེད་སྟངས་དང་། ཨ་ནི་འདི་ནང་འཛུལ་ཞུགས་བྱས་ཚར་བའི་རྗེས་ལ་བེད་སྤྱོད་བཏང་སྟངས། དེ་ནས་སྡེ་ཚན་ཁག་ཡོད་ར། འདི་ནང་ལོགས་སྡེ་ཚན་ཁག་བེད་སྤྱོད་བཏང་སྟངས་འདི་མང་པོ་ཅིག་བཤད་ཡོད་རེད་ར། འདི་ངས་བི་ཌི་ཡོ་ཁ་ཤས་ཤིག་བཏང་ཡོད། རྒན་ལགས་རྣམ་པ་འདི་གཟིགས་རྒྱུ་བྱུང་ཡོད་ན་རྒན་ལགས། ང་ཚོ་གི་ཝ་ཊི་སེབ་གུ་རུབ་ནང་བཏང་ཡོད། ཝ་ཊི་སེབ་གུ་རུབ་ནང་བཏང་ཡོད་རེད་རྒན་ལགས། ཡུ་ཊུབ་ནང་ལ་ཡོད་རེད། ལགས། འདི་རྒན་ལགས་གཅིག་གཉིས་ཀྱིས་འཛུལ་ཞུགས་གནང་ཚར་བཞག་པ་ནི་རྒན་བུ་ཆུང་ལགས་ཡིས་འཛུལ་ཞུགས་གནང་ཤག་ང་ཚོ་དེ་ང་ཚོ་དེ་ནོ་ཊི་ཕི་ཀེ་ཤན་རག་ས་ལ། འདི་སྒང་ལ་ད་ང་ཚོ་ད་རིང་ངོ་སྤྲོད་ཅིག་བྱེད་དགོས་བསམ་ཟེར། མཉམ་དུ་ལ་ཨ་ནི་ངོ་སྤྲོད་གཅིག་པོ་ཞིག་མིན་པ་བྱས། དེ་ནས་དམིགས་དོན་གྱི་གསལ་བཤད་ཅིག་བྱེད་དགོས་བསམ་ཟེར་ལ། དེ་ནང་ལོགས་ལ་ཡང་དམིགས་དོན་གྱི་གསལ་བཤད་བྱས་ན་གོ་ཡག་ག་ཚུད་རག་གི་ལ། འོ་འདི་གི་ད་དང་པོ་ངོ་སྤྲོད་མ་བྱེད་སྔོན་ལ་ད་འདི་བརྙན་ཐུང་འདི་ད་ལྟ་གཟིགས་མེད་ན་ད་འགོ་ནས་ཅིག་ང་ཚོ་འདི་འགྲེལ་བཤད་རྒྱག་གི་ཡིན་རག་གི་ལ། ད་དང་པོ་འདི་ཕོ་རམ་འདི་འདི་རེད་གི་ལ། ང་ཚོའི་གི་ད་གཙོ་བོ་འདི་ག་ཆགས་ཡོད་ལབ་ན་འདི་དྲ་ཐོག་སྒང་ལ་སྟོན་རེད། ད་ནི་ངས་འདི་ལ་པི་རེ་ཛེན་ཊེ་ཤན་ཆུང་ཆུང་ཞིག་བཟོས་ཡོད་རག་གི་ལ། འདི་ཞིག་སྟོན་གི་ཡིན། གཟིགས་རེད་གི་ལ། འདི་རེད། མཐོང་གི་འདུག་འདི་ད་ནང་པའི་སློབ་སྟོན་པའི་ཚོགས་པའི་དྲ་ཐོག་གླེང་སྟེགས་ཟེར་ར། དབྱིན་སྐད་ནང་ཞུས་ན་འདི་BEC Online Forum ལབ་ལབ་ཀྱི་འདུག་ད་ང་ཚོའི་གི་འདི་ནང་པའི་སློབ་སྟོན་པའི་ཚོགས་པ་བྱས་ར། ད་འདི་ནང་ལོགས་ལ་དགེ་རྒན་གཅིག་པོ་ཅིག་མེད་ན་ལས་ད་ང་ཚོའི་ནང་པའི་གི་སློབ་གྲྭའི་ནང་ལོགས་ལ་འབྲེལ་བ་ཡོད་པའི་གི་ད་རྒན་ལགས་རྣམ་པ་ཡོད་ར། འདི་ཁོང་ཚོ་ཚང་མ་གི་ཆེད་དུ་ང་ཚོའི་གི་ད་དམིགས་བསལ་གྱི་སྡིངས་ཆ་ཅིག་བཟོས་ཡོད་རེད། ད་འདིའི་དམིགས་ཡུལ་འདི་ཞུ་བ་ཡིན་ན་ད་འདི་འཛམ་གླིང་ཡོངས་ཀྱི་ང་ཚོ་འདི་དམིགས་ཡུལ་འཁྱེར་གྱི་ཡོད་རེད། འཛམ་གླིང་ཡོངས་ནང་ལོགས་ལ་ད་ནང་པའི་གི་སློབ་སྟོན་པ་ཚོ་གི་ད་འབྲེལ་བ་བྱེད་ས། དེ་ནས་བསམ་ཚུལ་བརྗེ་རེས་བྱེད་ས། དེ་ནས་ཕན་ཚུན་ལ་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་ཆེད་དུ་ཨ་ནི་དམིགས་བསལ་གྱི་བཟོས་པའི་སྡིངས་ཆ་ཅིག་ཆགས་ཀྱི་ཡོད་རེད་ར་གི་ལ། ད་འདི་ནང་ལོགས་ལ་ས་ཆ་འདི་ག་བྱེད་ཀྱི་ལབ་ན། ག་རེ་ལ་རྒྱབ་སྐྱོར་བྱེད་ཀྱི་ལབ་ན། ད་དཀའ་ངལ་སེལ་ཐབས་བྱེད་དང་། དེ་ནས་སོ་སོ་རང་ཉིད་ཀྱི་ད་འཕེལ་རྒྱས་གཏོང་ཡ་ཆ་ས། དེ་ནས་ཨ་ནི་ད་ལྟའི་གི་ད་ཤེས་ཡོན་གྱི་ནང་ལོགས་ལ་ཨ་ནི་གནས་སྟངས་ག་འདྲ་རེད་ཤག་དེ་འདྲའི་གི་ཐོག་ལ་ཨ་ནི་གོ་རྟོགས་ཡག་པོ་ཧ་གོ་ཡ་གི་ཆེད་དུ་དང་། དེ་འདྲའི་སྒང་ལ་ཨ་ནི་ས་ཆ་འདི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ད་ནི་ངས་ཕན་ཡོན་མང་པོ་ཞུས་རེད། འདི་ནང་ཡིན་ནའི་ཕན་ཡོན་བཞི་དེ་ད་འདི་གལ་ཆེ་ཤོས་རུ་ཆགས་ཀྱི་འདུག་དང་པོ་དེ་མཉམ་ལས་བྱེད་ར། མཉམ་ལས་དེ་ག་བྱེད་ལབ་ན་ད་དང་པོ་ང་ཚོས་ད་དགེ་རྒན་ཡིན་པའི་ཆ་ནས་ད་བསམ་བློ་ཞིག་བཏང་ན་སོ་སོ་གཅིག་པོ་གཅིག་ག་ཅིག་འགྲུལ་བཞུད་ཡིན་པ། འགྲུལ་བཞུད་ལས་ར་ད་ཇར་ནི་འོ་ནི་ཅིག་ཡིན་པ་འདྲ་བོ་ཅིག་མཐོང་གི་འདུག་ཡིན་ན་ལས་ད་ང་ཚོ་ལས་ཀ་མཉམ་དུ་བྱེད་པ་ཡིན་ན་གོང་འཕེལ་འགྲོ་ཡ་ལས་དེ་ག་རེ་མགྱོགས་ག་ཡོད་པ་དང་དེ་ཡག་ག་འཕེལ་རྒྱས་ཡོང་ཡ་གི་དེ་འདྲས་ཀྱི་ཆགས་ཀྱི་འདུག་ར། དེ་ག་ཅི་ཟེར་ན་དེ་ནང་ལོགས་ལ་ད་སོ་སོའི་གི་ད་ཉམས་མྱོང་དེ་འདྲས་བརྗེ་ལེན་བྱེད་ཡ་ཡོད་རེད། དེ་ནང་ལོགས་ལ་ཨ་ནི་སོ་སོའི་གི་ཨའི་ཌི་ཡ་སི་དེ་འདྲ་ལས་ར་ཨའི་ཌི་ཡ་ཕར་ཚུར་ཤེར་བྱེད་ཡ་དང་དེ་ནས་ཕར་ཚུར་རོགས་པ་བྱེད་ཡ་དེ་ཚང་མ་དེ་ནང་ལོགས་ལ་བྱེད་ཐུབ་ཀྱི་རེད། ད་དེ་ཡོད་ར། ས་ཆ་ག་བ་ཡིན་ནའི་ས་ཆ་ག་བ་ཡིན་ནའི་ཐག་རིང་པོ་ཡིན་ནའི་ད་ཡིན་གཅིག་མིན་གཅིག་མི་འགྲམ་ལ་མ་དགོས་པ་བྱེད་ར། ས་ཆ་ཁ་ཤས་ཐག་རིང་པོ་ཡོད་སྲིད་རེད། དེ་ཚང་ས་ཆ་ག་བ་གནས་སྡོད་ཡོད་ནའི་དེ་ནས་འབྲེལ་བ་བྱེད་ཡི་གེ་བཏང་འདི་བྱས་ཡོད་རེད། འབྲེལ་བ་བྱས་ཡོད་ར། གཉིས་པ་དེ་འདི་རེད། ཡོན་ཏན་བརྗེ་ལེན། འདི་ད་ལྟ་ཞུས་པ་ནང་བཞིན་རེད། སོ་སོ་ལ་ད་ཡོན་ཏན་ཡོད་པ་དེ་ཡང་མི་གཞན་པ་ལ་བརྗེ་ལེན་བྱས། མི་གཞན་པ་ཡོད་པ་དེ་སོ་སོ་ལེན་ར། དེ་འདྲའི་གི་ད་ཡོན་ཏན་བརྗེ་ལེན་བྱས་ཆེད་དུ། དེ་ནས་མུ་མཐུད་ནས་གོང་འཕེལ། མུ་མཐུད་གོང་འཕེལ་ལབ་དེ་ད་སོ་སོ་རང་ཉིད་ཀྱི་ད་ལས་ཀའི་གི་ནི་ད་སོ་སོའི་གི་ཡོན་ཏན་ཡིན་ནི་ད་འདི་ནང་ལོགས་ལ་མུ་མཐུད་ནས་གོང་འཕེལ་བྱེད་ཐུབ་ཡ་གི་གོ་སྐབས་ཡག་པོ་རག་གི་རེད། དེ་ནས་མཐའ་མ་དེ་མང་ཚོགས་དང་ཨ་ནི་མཉམ་ཞུགས། མང་ཚོགས་ནང་མཉམ་ཞུགས་དང་རྒྱབ་སྐྱོར། ད་དེ་ཚོགས་པ་ནང་ལོགས་ལ་ད་མཉམ་ཞུགས་འདི་ནང་ལོགས་ལ་མཉམ་ཞུགས་དེ་ཕོ་རམ་ནང་ལོགས་ལ་ཡི་གེ་དེ་འདྲ་བྲིས། ཕར་ཚུར་དྲི་བ་དྲིས་ལན་འདྲ་བོ་བྱས་དེ་འདྲ་བྱས་པ་ཡིན་ན་མཉམ་ཞུགས་ཆགས་འགྲོ་ར། མཉམ་ཞུགས་ཆགས་མ་ཟད་དགེ་རྒན་གཞན་མི་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་ཅིག་ཆགས་འགྲོ་བ་ར། དེ་བཞི་དེ་ཨ་ནི་ཕན་ཡོན་ཆེ་ཤོས་གཙོ་བོ་འདྲ་བོ་ཆགས་ཀྱི་འདུག་འདི་འདྲ་བོ་ཞིག་རེད་ཤག་ད་ད་ལྟ་ང་ཚོ་དེ་དམིགས་དོན་གྱི་གསལ་བཤད་ཞིག་བྱེད་དགོས་བསམ་ཟེར་ར་གི་ལ། དམིགས་དོན་གྱི་གསལ་བཤད་དེ་མ་བྱེད་སྔོན་ལ་ད་རྒན་ལགས་གློག་ཀླད་ཡོད་མཁན་གྱི་རྒན་ལགས། ད་ནི་རྒན་བུ་ཆུང་ལགས་བྱས། རྒན་ལགས་གཞན་པ་སུ་ཡོད་ན་རྒན་ལགས། རྒན་ཚེ་དབང་ལགས། ཨ་ནི་རྒན་ཆོས་རྒྱལ་ལགས་ར་རྒན་ལགས། ད་ལྟ་འདི་ངེད་ཀྱི་དུས་ངོ་སྤྲོད་མདོར་བསྡུས་འདྲ་བོ་བྱས་འདུག་ཨ་ནི་གལ་སྲིད་ང་ཚོས་ད་ལྟ་དམིགས་དོན་གྱི་གསལ་བཤད་བྱས་པ་ཡིན་ན་འདི་གོ་ཡག་ཚུལ་བསམ་གྱི་འདུག་གཅིག་གཉིས་གསུམ་བཞི། རྒན་རྣམ་གྲོལ་ལགས་མི་བརྒྱད་འདུག་ང་ཚོ་ག་ཞིག་གི་ད་ལྟ་དེ་ལ་དམིགས་དོན་གྱི་གསལ་བཤད་དེ་ད་ལྟ་དེ་ལ་མཉམ་དུ་སྟོན་དགོས་ར། རེད་རེད། འདི་རྒན་བུ་ཆུང་ལགས་ཀྱིས་ད་རེ་ཇི་སི་ཊར་བྱས་ཚར་ཤག་ ཨ་ནི་དགེ་ཚེ་དབང་ལགས་ཀྱིས་དེ་screen share བྱེད་ཐུབ་རེད་རྒན་ལགས། ག་རེ། Screen share བྱེད་ཐུབ་རེད་རྒན་ལགས། རྒན་ལགས་ཀྱིས་ང་ཚོ་ལ། ཡང་ན་རྒན་རྣམ་གྲོལ་ནས་བྱེད་བཞག་གི་ང་ཚོ་རྒན་ལགས་ཀྱིས་དེ་བྱེད་ན། རྒན་རྣམ་གྲོལ་ནས་གནང་བཞག་ན། ཨ་ནི་བྱས་ནས་register བྱེད་དུས་ཨ་ནི་རྒན་ལགས་ཁོ་རང་ཚོ་ཞིག་དེ་ནས་བྱེད་ཆོག་ད་ང་ཚོ་འདི་ནས་དཔེ་མཚོན་འདྲ་བོ་ཅིག་ར་ཡ་རྒན་རྣམ་གྲོལ་ནས་ང་ཚོ་འདི་རྒན་རྣམ་གྲོལ་གྱིས་screen share བྱེད་ཀྱི་རེད། ངས་དེ་ནས་ལམ་སྟོན་བྱེད་ཀྱི་བྱེད་ཀྱི་ཨ་ནི་རྒན་ལགས་ཀྱིས་དེ་ནང་ལོགས་ལ་འཛུལ་ཞུགས་ག་འདྲས་བྱེད་དགོས་མེད་དང་དེ་འདྲས་ཁག་ང་ཚོ་རིམ་པ་བྱས་ནས་སྟོན་གྱི་ཡིན། ཨ་ནི་རྒན་ལགས་རྣམ་པ་ཚོ་དེ་དཀྱིལ་མ་ལ་དྲི་བ་དེ་འདྲ་ཡོད་ཡིན་ན་ཕྱག་བརྐྱང་རོགས་གནང་རྒན་ལགས། དེ་ང་ཚོ་གི་དེ་GitHub དེ་ག་ཅིག་ང་link བཏང་ད། ད་རང་link བཏང་བཞག་ན་chat box ནང་། ཨ་ནི་རྒན་ལགས་རྣམ་པ་ཚོ་འདི་ནང་ལོགས་ལ་ད་མཉམ་ཞུགས་གནང་ན་ག་འདྲ་རོགས་ཅིག་གནང་ཐུབ་རེད་བསམ་དྲན་གྱི་འདུག་རྒན་ལགས་རྣམ་པ་ཚོ་འདི་ནང་། ཨ་ནི་བཤད་རྒྱག་པའི་ཁ་ཐུག་ལའོ་རྒན་ལགས། དེ་ག་འདྲས་རེད། དེ་བཞིན་online དྲ་ཐོག་བརྒྱུད་ནས་དེ་འཛིན་གྲྭ་ཁྲིད་རོགས་དང་དེ་ཚོ་ལ་ཡང་ག་རེ་བེད་སྤྱོད་བཏང་ཡ་ཡོད་རེད། ག་འདྲས་རེད། འཛིན་གྲྭ་ཁྲིད་ཡས་ད་དམིགས་བསལ་བེད་སྤྱོད་བཏང་ཡ་ཡོད་མ་རེད། ཡིན་ནའི་དེ་ནང་ལོགས་ལ་ད་ང་ཚོ་idea ལེན་ར་རྒན་ལགས། སོ་སོ་ལ་ད་ཉམས་མྱོང་དེ་འདྲ་ཡོད་པ་ཡིན་ན་འདི་མི་གཞན་པ་ལ་share བྱེད་ཐུབ་ཡོད་རེད། མི་གཞན་པ་ལ་མཉམ་སྤྱོད་བྱེད་ཐུབ་ཡ་དང་དེ་འདྲས་ཀྱི་གོ་སྐབས་ཤིག་ཡོད་རེད། ཡང་ང་ཚོ་འདི་ད་ལྟ་ང་ཚོ་WhatsApp group ཡོད་ར་རྒན་ལགས། འོ་འདི་འདྲ་བོ་བྱས། ཨ་ནི་འདི་ཡང་forum ལོགས་ཀ་རེད། ཚོགས་པ་ལོགས་ཀ་ཅིག་འདི་ནང་ལོགས་ལ་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་འདི་ནང་comment སྤྲད་ཡ་ཡོད་རེད། ཨ་ནི་དྲི་བ་ཡིན་ནའི་ག་རེ་ཡིན་ནའི་ཚང་མ་བསྐུར་ཡ་ཡོད་རེད་རྒན་ལགས། འདི་ཤོག་རྒན་ལགས་ངས་འདི་ན་link ཅིག་བཏང་གོ། ད་ངས་འདི་ནས་copy རུ་བྱས་ཐབས་ཤེས་བྱེད་དེ་ཡ། ཤོག་རྒན་ལགས་ངས་འདི་བཏང་། དང་པོ་ང་ཚོས་ཀྱི་འདུག་སེ་བྱས་ནས་invitation ལབ་ར་རྒན་ལགས། འོ་དེ་འདྲ་འདྲ་བོ་ངས་ད་ལྟ་chat ནང་ཅིག་བཏང་གི་ཡིན། འདུག་སེ་བཏང་གི་རེད་ར། དེ་མནན་པ་ཡིན་ན་ཤར་རྒྱག་འདི་ན་ཁྲིད་འགྲོ། སླེབས་སོང་རྒན་ལགས། དེ་ཤི་ན་འོ་དེ། ངས་screen share བྱེད་ཐུབ་ར། ལགས། ད་ད་ལྟ་ངས་འདི་ན་ལགས། ངས་ད་ལྟ་འདི་ན་རྒན་ལགས་མཆན་ནང་ལོགས་ལ་ངས་link ཅིག་བཏང་སོང་རྒན་ལགས། དེ་invitation link ལབ་ཀྱི་རེད། ད་འདི་ངས་ད་ལྟ་མཚམས་རེ་ང་ཚོས་ཡང་WhatsApp དང་ག་བ་ནས་བཏང་ནའི་འགྲིག་གི་རེད། ད་ད་ལྟ་ཆ་ལ་ངས་མཆན་ནང་བཏང་ཡོད་རེད། མཆན་དེ་ཚོ་ནང་འདི་རྣམ་འགྱུར་ལ་དེ་འདྲ་འདྲ་བོ་ཅིག་འབྱོར་ཡོད་རེད། ནས། རྒན་རྣམ་གྲོལ་ལ་དེ་འདྲ་འདྲ་བོ་ཞིག་འབྱོར་ཡོད་རེད། ད་དང་པོ་དེ་ལ་སོ་སོའི་གི་email གི་ID དེ་བྲིས་ཡ་རེད། རྒན་ལགས་གཅིག་བྲིས་རོགས་བྱེད། རྒན་ལགས་ཀྱི་ID དེ་འདི་རེད་དོ། རྣམ་གྲོལ་at the rate དེ་ཆགས་ཡོད་འདུག་ར། དེ་username ལབ་ཡོད་དོ། དེ་བེད་སྤྱོད་བཏང་དུས་ཙམ་པ་སོ་སོ་ལ་མིང་ག་འདྲ་འདྲ་བོ་ཞིག་དགོས་འདུག་ར། འོ་དེ་བ་ལ་བྲིས་ཡ་རེད། དེ་མིང་དེ་གལ་སྲིད་འགྲིག་གི་མེད་ན་མར་བ་ལ་དམར་པོ་འདོན་གྱི་རེད་ར། ད་ལྟ་རྒན་ལགས་ཀྱིས་ལྗང་ཁུ་འདོན་སོང་། ཨ་ནི་མིང་དེ་འགྲིག་ཡོད་རེད། ད་དེ་ལ་གསང་ཚིག་ར་གསང་བ་གི་ཚིག་དེ་ཁ་ཤས་ཤིག་བྲིས་ཡོད་རེད། དེ་བྲིས་དུས་སྐབས་ལ་དང་པོ་ནས་ཁོ་རང་ཚོས་གཅིག་སྤྲད་ཀྱི་འདུག་ར། དེ་རང་བེད་སྤྱོད་བཏང་ན་ཡང་འགྲིག་རེད། ཡང་རྗེས་ལ་སོ་སོས་ཀྱིས་བརྗེ་པོ་རྒྱག་ན་ཡང་འགྲིག་པ་རེད། ད་ད་ལྟའི་ཆ་ལ་ང་ཚོ་དེ་རང་བེད་སྤྱོད་བཏང་བཞག་ར། ད་དེ། སོ་སོ་བཟོས་བཞག་ཨ། སོ་སོ་བཟོས་བཞག་སོ་སོ་བཟོས་ན་ལས་སླ་རོ་ཞིག Password ཡོད་དོན་དུ། འོ་འདི་བྱས་ད་accept ལབ་དེ་གནས་མེད་རེད། འདི་ལ་སྔོན་པོ་ཅིག་འདུག་ཨ། དེ་accept ལབ་རེད། Accept invitation བྱས། ད་འདི་ད་ལྟ་འདི་འཛུལ་ཞུགས་བྱས་ཀྱི་གོམ་པ་ཆགས་ཀྱི་ཡོད་རེད། གོམ་པ་དང་པོ་དེ་ར། ད་འདི་ཆགས་ཚར་བའི་རྗེས་ལ་རྒན་ལགས་ཀྱིས་ད་Gmail གི་mail ཡོད་ར། རྒན་ལགས་mail ནང་ལོགས་ལ་རྒན་ལགས་ལ་message སླེབས་ཡོད་རེད། ད་འདི་ཁྱེད་རང་དེ་ལ་invite བྱས་སོང་ལབ་ནས་ཡོད་ར། Message སླེབས་ཡོད་རེད། Mail ནང་ལོགས་ལ་ཡང་བསྐྱར་དུ་ཡང་link ཅིག་བསྐུར་ད་རྒན་ལགས། Link དེ་རང་། Link སྔོན་པོ་དེ་སླེབས་ད་འོ་འདིར། Link སྔོན་པོ་དེ་སླེབས་ནོ། རྒན་ལགས་སི་ཀི་རིན་ཤེར་དེ་རང་འཇགས་བསྡད་དེ་ཤག་ཨོ་ཁེ། ཏིས་ཀོ། This goes stop presenting. ད་ལྟ་དེ་ལིང་དེ་WhatsApp group འདི་ནང་ཅིག་བཏང་ན། ད་ལྟ་ངས་ཇི་མེལ་འགྲོ་རྒྱུ་དེ་སླེབས་སོང་། འདི་ངས་འགྲོ་རྒྱུ་དེ་སླེབས་སོང་། ལགས་རྒན་ཚང་ལགས། ད་ལྟ་ལིང་ཞིག་འདུག་ད་ལྟ་ཡ་འཛུལ་ཞུགས་བྱས་ཀྱི་ལིང་དེ་WhatsApp group འདི་ནང་ཅིག་བཏང་ན་ཁ་ཐུག་ཁ་ཐུག་དེ་ཐབས་ཤེས་བཏང་ཡིན་འདུག་འཛུལ་གྱི་འདུག་མི་ལགས་སོ། ལགས་སོ། ད་ལྟ་དེ་ལ་WhatsApp ནང་ཅིག་བཏང་བཞག་གོ། འདི་རྗེས་ལ་ང་ཚོ་འདི་མིག་སྟོན་གྱི་གསལ་བཤད་བྱས་ཚར་རྗེས་ལ་ཡང་ང་ཚོ་ཡང་བསྐྱར་དུ་ང་རང་ཚོ་ཅིག་ཚོད་ལྟ་བྱེད་ཡིན་ར་གི་ལ། ད་ལྟ་ངས་WhatsApp ནང་ཅིག་བཏང་། འདི་ནེམ་ཚར་རྗེས་ལ་ཡ་འདི་ལིང་གསར་པ་ཅིག་ཁ་ཅིག་དང་འདི་མཐོང་བ་ཟེར་བྱུང་ཟེར། འདི་སླེབས་མ་སོང་། རྒན་ལགས་entire screen འདི་བྱེད་དགོས་ས་རེད། ཨ་ལས་འདི་ཅན་ཆ་ཡོད་དུ་ཤོ། Active. This one, མེད་ན་ངས་entire screen བཟོས་ཤག་ང་ལ་འོ་དེ་འདྲ་བོ་སླེབས་ཚེ་དེ་ནས་ཡང་འཛུལ་ཐུབ་མེད་དཀའ་ལས་འཕྲད་སོང་། Entire screen. Okay. རྒན་བུ་ཆུང་ལགས་འདི་གམ་སོ་དོ་སླེབས་ནས་ག་འདྲ་ཆགས་སོང་རྒན་ལགས། འདི་གམ་སོ་དང་པོ། མེལ་ནང་ལོགས་ལ་ལིང་སྔོན་པོ་ཞིག་སླེབས་སོང་རྒན་ལགས། སླེབས་སླེབས་སླེབས། སླེབས་བྱས་ཨ་ནི་འདི་རྗེས་ལ་ཨ་ནི་welcome ལ་འདོན་གྱི་རེད། ད་འདི་welcome ལ་accept བྱས་པ་ཡིན་ན་ཨ་ནི་དེ་འདྲ་རེ་བ་ཞིག་རེད། ད་ང་ཚོའི་གི་forum འདི་མཐོང་སྣང་འདི་དེ་འདྲ་རེ་བ་ཞིག་མཐོང་གི་རེད་རྒན་ལགས། དེ་འདྲ་རེ་བ་ཞིག་མཐོང་གི་རེད་ར། ད་འདི་ནང་ལོགས་ལ་ད་དང་པོ་ང་ཚོ་ག་རེ་གལ་ཆེན་པོ་དེ་ཆགས་ཡོད་འདུག་ལབ་ན་ར་རྒན་ལགས། ད་འདི་forum འདི་གི་དམིགས་ཡུལ་ག་རེ་རེད་ཤག་འདི་ཧ་གོ་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་ར་རྒན་ལགས། ད་འདི་དང་པོ་ང་ཚོའི་གི་དེ་ལ་Welcome to Buddhist Educators Collective ལབ་ཡ་ཅིག་འདུག་རྒན་ལགས། དེ། དེ་ལ་མནན་པ་ཡིན་ན། དེ་ལ་ཅིག་མནན་རོགས་བྱེད་ར། དེ་ལ་མནན་པ་ཡིན་ན་ཨ་ནི་དེ་ལ་སྔོན་པོ་ན་བྲིས་ཡོད་རེད། སྡིངས་ཆ་འདིའི་སྐོར་ལ་བྲིས་ཡོད་རེད་རྒན་ལགས། མནན་ག་མནན་བྱས་ཏེ། སྡིངས་ཆ་འདིའི་སྐོར་ལ་ཅིག་མནན་ད་ར། ད་འདི་ནང་ལོགས་ལ་ད་སྡིངས་ཆ་འདིའི་དམིགས་ཡུལ་ག་རེ་ཡིན་པ་དང་ཨ་ནི། དེ་ཚང་མ་ཆ་ཚང་ཞིག་དེ་བཀོད་བཞག་སྤྱི་དང་བུའི་ནང་གཉིས་ཆ། འདི་ཞོར་རེད། རྒན་ལགས་གང་རང་འཇགས་འགྲོ་རོགས་བྱེད་ར། དེ་ནས་དེ་ཟུར་ལ་FAQ ལབ་ཞིག་འདུག་རྒན་ལགས། འོ་འདི་ན་འགྲོ་ཡིན་ན་ད་ང་ཚོའི་གི་དྲ་ཐོག་ནང་ལོགས་ལ་ད་ག་འདྲས་རོགས་བྱེད་ནས་ད་ལམ་སྟོན་ཡོད་ར། ལམ་སྟོན་དེ་འདི་ནང་ལོགས་ལ་ད་བེད་སྤྱོད་བཏང་སྟངས་དང་དེ་འདྲས་གང་ལམ་སྟོན་གསལ་བོ་ཅིག་སྤྲད་ཡོད་རེད། དེ་ཁོ་རང་ཚོའི་སིས་ཊམ་གྱི་རང་སྤྲད་རྒྱུ་རེད་ཤག་དེ་ནམ་རྒྱུན་ནས་ད། སོ་སོའི་གི་ན་ཀོ་མེན་བྲིས་སྟངས་དང་དེ་འདྲས་ང་ཚང་མ་ཅིག་ལ་ལམ་སྟོན་ཡག་པོ་ཞིག་དེ་ཆ་ཚང་ཞིག་སྤྲད་བཞག་རྒན་ལགས། དེ་བྱས། ད་དེ་ནས་རྒན་ལགས་back འགྲོ་རོགས་བྱེད་ར། ད་འདི་back ཅིག་དེ་འགྲོ་ན་ཨ་ནི་དེ་ལ་དེ་བ་ལ་your profile ལབ་ཞིག་ཟེར་འདུག་རྒན་ལགས། སྔོན་པོ་ན་ཅིག་བྲིས་འདུག་རྒན་ལགས། འོ་འདི་ལ་མནན་པ་ཡིན་ན་ཨ་ནི་སོ་སོ་གི་སྐོར་ལ་མདོར་བསྡུས་ཤིག་བྲིས་ཤིག་རེད། དེ་ཚོ་སྐོར་ལ་བྲིས་ལེ། ད་དེ་ལ་ཡིན་ན་པར་བཞག་ཡོད་རེད། ཨ་ནི་user name འདི་ད་གིན་ནས་ང་ཚོས་བཟོས་ཚར་བ། ཨ་ནི་གལ་སྲིད་བརྗེ་པོ་རྒྱག་འདོད་ཡོད་ན་ཨ་ནི་སྨྱུ་གུ་གི་པར་དེ་ལ་མནན་བྱས་ར་བརྗེ་པོ་རྒྱག་ཆོག་རེད། བྱས། དེ་ནས་པར་བརྗེ་པོ་རྒྱག་ཡ་དེ་ཡིན་ན་དོན་སྨྱུ་གུ་གི་དེ་ནས་རང་འཇགས་མནན་བྱས་ར། ཨ་ནི་དེ་ལ་upload ལབ་ཞིག་འདུག་དེ་ནས་པར་བརྗེ་པོ་རྒྱག་པར་དེ་upload བྱས་ཚར་བའི་རྗེས་ལ་ཨ་ནི་དེ་སྔོན་པོ་དེ་མནན་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག Save changes ཆགས་འདུག་ར། བྱས་ར། དེ་ནས་དེ་བ་ལ་སོ་སོའི་མིང་བྲིས་བྱས་ར། འདི་ཚང་མ་ཚར་ནས་འདི་སྔོན་པོ་དེ་རང་འཇགས་མནན་དགོས་རེད། Save changes། གཞན་པ་འདི་མ་མནན་ན་ཨ་ནི་ཡང་ཆགས་ཀྱི་མ་རེད། ཅན་ཆགས་ཀྱི་མ་རེད། Save changes བྱས། དེའི་མཉམ་དུ་ལ་ཨ་ནི་འདི་ཟུར་ལ་ཡང་ཡང་བསྐྱར་དུ་ཡང་སོ་སོའི་སྐོར་ལ་བྲིས་ཡ་དེ་འདྲ་ཡོད་རེད། Profile ནང་ལོགས་འགྲོ་བ་ཡིན་ན། གང་གི། Profile security གི་རྗེས་ལ་profile བྱས་པ་དེ་ནང་ཕྱིན་ན་ར། དེ་ནང་ཡང་འདི་about me ཞེས་པ་དེ་འདྲ་སྒམ་ཆུང་ཞིག་སྟོན་གྱི་འདུག་གི་ལ། དེ་ནང་ལོགས་ལ་ད་སོ་སོའི་སྐོར་ལ་བྲིས་རེད། སོ་སོའི་ད་རྒན་ལགས་ཁྱེད་རྣམ་པའི་མཚན་བྱས་ར། ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་མེད། ཨ་ནི་དགོན་པ་ག་བ་ནས་ཡིན་ཚང་མ་དེ་ན་བྲིས་ལི་རེད། ད་ལྟ་དེ་ལས་ན་རྒན་ལགས་ང་གཞི་རིམ་སློབ་གྲྭ་གི་རྒན་ལགས་ཅིག་ཡིན་ལབ་ནས་འདི་བྲིས་ཡོད་རེད། ཨ་ནི་འདི་སོ་སོའི་དགོན་སྡེ་གི་མིང་བྲིས་ཡ་རེད། དེ་འདྲའི་འདྲ་བོ་བྱས། འདི་ཚང་མ་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ལ་ཡང་ད་གིན་འདྲ་བོ་Save Changes ཞེས་པ་འདི་མནན་པ་རེད། ད་འདི་དེ་ཚོ་འདི་ཆགས་ཡོད་རེད་རྒན་ལགས། འདི་ནང་ལོགས་འདི་ད་ག་རེ། སོ་སོའི་གི་ད་ངོ་སྤྲོད་འདྲ་བོ་ཆགས་སོང་རྒན་ལགས། རྒན་ལགས་བེག་འདྲ་བོ་ཞིག་གི་ནང་འདྲ། འདི་བེག་ཅིག་དེ་རྗེས་དེ་ནས་མར་ཡང་ཚང་མ་ཀློག་ཡ་གི་དེ་འདྲའི་ད་འདི་སོ་སོའི་གི་པར་བླུག་ཡས་བཅུག་ཡས་བྱས། དེ་ནས་འདི་བ་ལ་Community Guidelines ལབ་ན་ད་གིན་ང་ཚོས་ལྟ་མཁན་འདི་རེད། འདི་ནང་ལོགས་ལ་ལམ་སྟོན་ཅི་ཡོད་པའི་ཚང་མ་འདི་ན་བྲིས་ཡོད་རེད། དེ་ཚང་མ་སོ་སོ་ཀློག་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་རྒན་ལགས། དེ་ཚོ་སྔོན་པོ་ན་ཡོད་པ་དེ་ཚོ་ཀློག་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་ད་ང་ཚོའི་གི་ད་འདི་ནང་ལོགས་ལ་གྲོས་བསྡུར་བྱེད་ཡས་ཀྱི་ཆེད་དུ་ད་ལྟ་ང་ཚོས་ད་ལྟའི་ཆ་ལ་ང་ཚོས་ཀྱི་དེ་སྡེ་ཚན་ཁ་ཤས་ཅིག་བཟོས་ཡོད་རེད་རྒན་ལགས། སྡེ་ཚན་བཟོས་རྗེས་སྡེ་ཚན་ནང་ལོགས་ལ་བརྗོད་གཞི་ཁ་ཤས་ཤིག་བྲིས་ཡོད་ར། ད་འོ་དེ་བསྟན་གྱི་ཡིན། ད་སྡེ་ཚན་ལྟ་ཡ་ཆེད་དུ་ད་ལྟ་ང་ཚོའི་གི་གཡོན་ཕྱོགས་ལ་ཡོད་པའི་Categories ཞེས་པ་དེ་ན་འགྲོ་དགོས་རེད་རྒན་ལགས། Categories དེ་ཚང་མ་ལྟ་ཡ་གི་དོན་ལ། རྒན་ལགས་དེ་མ་རེད། ཚང་མ་ལྟ་ཡ་གི་ཆེད་དུ་All Categories ནང་ལོགས་མནན་བྱས་ར། ད་འདི་རེད་རྒན་ལགས། ང་ཚོའི་གི་གྲོས་བསྡུར་བྱེད་ས་གཙོ་བོ་དེ་ད་གིན་དགེ་ཆོས་ལགས་དྲི་བ་ཞིག་བསྐུར་སོང་རྒན་ལགས། ད་འདི་གཙོ་བོ་ཞིག་འདི་ནང་ལོགས་ལ་ང་ཚོ་གྲོས་བསྡུར་བྱེད་སྐབས་ལ་ད་འདི་ནང་ང་ཚོས་ད་ལྟ་སྡེ་ཚན་ལོགས་ཀ་ལོགས་ཀ་བཀོད་ཡོད་རེད། ད་དང་པོ་དེ་Teaching Methodology and Strategies སློབ་ཁྲིད་ཀྱི་ཐབས་ལམ་སྒང་ལ་རེད་ཤག་ཨ་ནི་འདི་འོག་ལ་ཡན་ལག་གི་སྡེ་ཚན་མང་པོ་ཅིག་ཡོད་རེད། འཛིན་གྲྭའི་ནང་ལོགས་ཕྲུ་གུ་མཉམ་ཞུགས་བྱེད་སྟངས་དང་ཨ་ནི་སྐད་ཡིག་བསླབ་ཐབས་དང་དེ་འདྲ་ཡོད་ར་རྒན་ལགས། དེ་འདྲ་ཡང་ཡན་ལག་གི་སྡེ་ཚན་རེད་ར། དེ་ནང་བཞིན་གྱི་ཨ་ནི་མར་འོག་ལ་འགྲོ་ན་དེ་Resource Sharing ལབ་ཡོད་ད་རྒན་ལགས། ང་རང་ཚོའི་ད་སློབ་ཁྲིད་ཀྱི་ཤེས་ཡོན་གྱི་རྒྱུ་ཆ་དེ་འདྲ་ཨ་ནི་ཕར་ཚུར་བརྗེ་ལེན་བྱེད་ཡ་གི་དང་ཕར་ཚུར་སྟོན་རེས་བྱས་ཡོད་ར། དེ་ཚོའི་སྒང་ལ་ཡང་སྤྲད་ཡོད་རེད། དེ་འོག་ལ་ཡང་Lesson Plans དང་Curriculum Ideas དེ་འདྲ་འདུག་དེ་ཚང་མ་འདི་གི་ཡན་ལག་ཆགས་ཀྱི་ཡོད་རེད། རྒན་ལགས་ད་ལྟ་Resource Sharing ཅིག་མཉམ་རོགས་བྱེད་ད་རྒན་ལགས། ད་འདི་ང་ཚོས་ད་ལྟ་ཡན་ལག་འདི་ལྟ་བ་ཡིན་ན། ད་ལྟ་ཡན་ལག་འདི་གི་སྐོར་ལ་ང་ཚོས་དེ་བྲིས་ཡོད་རེད། གང་དེ་དང་པོ་དེ་About the Resource Sharing འདི་ཅིག་མནན་ན་ཡོད་ར། ང་ཚོ་ད་ལྟ་བོད་ཡིག་ནང་ལ་བྲིས་བཞག་ཡོད་རེད། རྒན་ལགས་ཅིག་འདི་ཅིག་མནན་རོགས་བྱེད་ར། ད་འདི་སྡེ་ཚན་འདི་ག་རེ་སྐོར་ལ་ཡིན་མིན་ང་ཚོས་དེ་ལ་བྲིས་ཡོད་རེད། སྡེ་ཚན་འདི་གཞན་མའི་སྡེ་ཚན་དང་ག་རེ་བྱས་ནས་ལོགས་ཀ་རེད། དེ་ཅིག་བྲིས་ཡོད་རེད་ར། རྒན་ལགས་འདི་གི་ཡན་ལག་སྡེ་ཚན་ཅིག་ནང་འགྲོ་རོགས་བྱེད་རྒན་ལགས། འདི་ལ་ད་ང་ཚོས་ཀྱི་ད་འདི་like དང་comment སྤྲད་ཡོད་ར། ནམ་རྒྱུན་ང་ཚོ་ད་སོ་སོ་སྤྱི་ཚོགས་དྲ་རྒྱ་གཞན་པ་ནང་ལོགས་ལ་like དང་comment སྤྲད་དེ་འདྲ་ཡོད་ར་རྒན་ལགས། དོ་དེ་ད་ལྟ་རྒན་ལགས་ཀྱིས་དེ་ལ་སྟོན་གྱི་འདུག་དེ་ལ་reply ཞེས་པ་དེ་མནན་པ་ཡིན་ན་དེ་ལ་མཆན་བྲིས་ས་ཡོད་རེད། སོ་སོ་ལན་བྲིས་ས་ཡོད་རེད་ར། ལན་ག་འདི་ལ་དཔག་པའི་ལན་བྲིས་ན་འགྲིག་ཡོད་རེད། དུས་རྒན་ལགས་འདི་close བྱེད་རོགས་བྱེད། རྒན་ལགས་འདི་གི་ཡན་ལག་སྡེ་ཚན་ཞིག་སྟོན་རོགས་བྱེད་རྒན་ལགས། ག་འགྲོ་འདི་བ་བ་ལ། back རང་འཇགས་འགྲོ་ཡ་རེད། ད་འདི་back འགྲོ། དེ་ད་ལྟ་དེ་ལ་ར། ད་འདི་About the Resource Sharing ལ་རྒན་ལགས་འདི་སྒང་ལ་ད་Resource Sharing ལ་སྒང་ལ་ད་སྒྲུབ་གཞི་ནང་བྲིས་འདུག་རྒན་ལགས། འདི་གི་ཟུར་ལ་Sub Categories ལབ་ན་སྡེ་ཚན་འདི་ནང་ལོགས་ལ་ཡན་ལག་སྡེ་ཚན་མང་པོ་ཡོད་ར། འོ་འདི་ལྟ་ཡ་ཆེད་དུ་དེ་ལ་མནན་ན་སྡེ་ཚན་གཞན་པ་ཚང་མ་སླེབས་ཐུབ་རེད་རྒན་ལགས། ལྟ་ཐུབ་རེད། སུ་འདི་ག་འདི་ལྟ་ཡ་ནོ་འདི་ལྟ་ཡ་ཡོད་རེད། ད་དང་པོ་དེ་ང་ཚོ་Audio Visual འདི་མནན་གྱི་ཡིན་ད་རྒན་ལགས། དང་པོ་དེ་ང་ཚོ་ལྟ་འོ་ར། ད་འདི་གི་ད་ལྟ་Resource Sharing ནང་ལོགས་ཀྱི་ཡན་ལག་སྡེ་ཚན་གཅིག་དེ་Audio Tibetan Audio Book བྱས་ད། འདི་གཅིག་མནན་རོགས་བྱེད་ད་རྒན་ལགས། ད་འདི་ནང་ལོགས་ལ་Audio Visual ནང་ལོགས་ལ་ད་ལྟ་ང་ཚོས་ག་རེ་share བྱས་ཡོད་ལབ་ན། འདི་ནང་ང་ཚོས་ཀྱི་ད་ཤེས་རིག་ནས་རག་རྒྱུ་གི་ད་video དེ་འདྲ་ཡོད་ར་རྒན་ལགས། ཕྲུ་གུ་ལ་ད་བོད་ཡིག་བསླབ་པའི་སྐབས་ལ་ཨ་ནི་ཉན་ནས་བསླབ་ཐུབ་ད་རྒན་ལགས། ཁོ་རང་ཚོ་ལ་སྒྲུང་འདྲ་བོ་བཤད་དེ་འདྲ་བྱས་ནས་དེ་འདྲའི་བསླབ་ཐུབ་ཡ་ཆེད་དུ་ང་ཚོས་ཀྱི་དེ་ལ་ཤེས་རིག་ནས་རག་རྒྱུ་གི་ཨ་ནི་YouTube གི་link ཅིག་བཏང་ཡོད་རེད། འདི་དེ་ལ་དེ་click ལ་དེ་མནན་པ་ཡིན་ན་སུ་ ཚང་མ་རག་གི་རེད། དེ་ག་ནང་བཞིན་གྱི་ཨ་ནི་རྒན་ལགས་ཁྱེད་རྣམ་པ་ལ་ཕྱིས་སུ་ད་དེ་འདྲ་རོ་ཞིག་ལིང་ད་རྒན་ལགས་ཡུ་ཊུབ་ལིང་ཤར་རྒྱག་ལྟ་ཡ་ཡོད་རེད། འདི་ལྟ་ཡ་ཡོད་རེད། དེ་ག་ནང་བཞིན་གྱི་ཡང་སློབ་ཁྲིད་ཀྱི་རྒྱུ་ཆ་གཞན་པ་དེ་འདྲ་ཡོད་པ་ཡིན་ན་འདི་ནང་ཡང་རྒན་ལགས་རྣམ་པ་གིས་བཅུག་བཞག་ན་འགྲིག་གི་རེད། ད་འོ་དེ་ང་འདི་རྗེས་ལ་བསྟན་གྱི་ཡིན། མགོ་རིལ་བྲིས་པའི་མི་གཟུགས་རིང་ཞིག་ཡིན། མོའི་ཨ་མས། དེ་ལ་ཡང་དེའི་འོག་ལ་རང་ཡང་མཆན་བྲིས་ཡོད་རེད། རྒན་ལགས་དེ་ཡང་ཕན་ཐོགས་འདུག་མི་འདུག་དེ་སྒང་ལ་ཡང་གྲོས་བསྡུར་བྱེད་ཆེད་དུ་ཁྱེད་རྣམ་པ་གིས་དེ་ནང་ལོགས་ལ་མཉམ་ཞུགས་གནང་ན་འགྲིག་ཡོད་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་དེ་ལ་ལའིཀ་སྤྲད་ཡོད་རེད། རི་པ་ལའི་སྤྲད་ཡོད་རེད་ར། ཨ་ནི་མི་གཞན་པ་ལ་ཤེར་བྱས་ཡོད་རེད། ལིང་དེ་ཤེར་བྱས་འདི་བྱས། དེ་ག་ནང་བཞིན་གྱི་དེ་ད་ང་ཚོ་སྡེ་ཚན་མང་པོ་བཟོས་ཡོད་རེད་ར། ད་སོ་སོའི་གི་ངོས་ནས་བརྗོད་གཞི་གསར་པ་བཟོ་ཡ་དེ་འོ་དེ་གལ་ཆེན་པོ་ཆགས་ཀྱི་འདུག་འོ་འདི་ག་འདྲས་བཟོ་དགོས་རེད་ལབ་ན། འདི་ཤེར་བྱས་བྱས་ར། ད་སོ་སོའི་ངོས་ནས་བརྗོད་གཞི་གསར་པ་བཟོ་ཡ་ཡིན་ན། དང་པོ་གསར་པ་བཟོ་སྟངས་ཁག་མ་འདྲ་མ་འདྲ་འདུག་ར། ངས་ད་ལྟ་འདི་ནས་སྟོན་གྱི་ཡིན། རྒན་ལགས་ཊོ་པིག་སི་ནང་གཅིག་འགྲོ་རེ་བྱེད། གང་དང་པོ་དེ། དང་ཤོས་དེ་ཊོ་པིག་སི་ཞེས་པ་ཡིན་ན་འགྲོ་སྟངས་གཅིག་དེ་རེད། རྒན་ལགས་གང་ཊོ་པིག་སི་དེ། གཡོན་ཕྱོགས་ལ་ཡོད་པའི་རྒན་ལགས། དེ་ཊོ་པིག་སི་ནང་འགྲོ་བ་ཡིན་ན། ཨ་ནི་དེ་ལ་ནིའུ་ཊོ་པིག་ལབ་ཡ་ཞིག་འདུག་རྒན་ལགས། རྒན་ལགས་རྣམ་པ་ཚོས་གཟིགས་དང་རྒན་ལགས། རྒན་རྣམ་གྲོལ་ལགས་དེ་ཤ། རྒན་ལགས་འདི་ནང་ལོགས་ལ་དྲི་བ་དེ་འདྲ་གང་ཡོད་ན་རྒན་ལགས་རྣམ་པ་ཚོ། ཧ་མ་གོ་བ་དེ་འདྲ་ག་རེ་བྱུང་ཡོད་ན། ད་དེ་འདྲ་ཁ་པར་ནང་ཅིག་མཉམ་དུ་དེ་ཕོ་ལོ་བྱེད་ཅིང་ད་དེ་འདི་ན་ཀློག་ཡ་རོགས་དེ་གལ་ཆེན་པོ་དེ་རེད་ཤག་ལ། དེ་དང་པོ། གོ་ཡ་རོགས་དེ་མི་དེ་ལ། ད་རིང་གི་ཆ་ལ་ད་ང་ཚོ་དེ་རེ་ཇི་སི་ཊར་བྱེད་ཐུབ་ན་ད་རིང་ད་ལྟ་གོམ་པ་དང་པོ་ཆགས་ཀྱི་ཡོད་ར། རེ་ཇི་སི་ཊར་བྱེད་ཚར་བའི་ཐོ་འགོད་བྱེད་ཚར་བའི་རྗེས་ལ་ཨ་ནི་དེ་ནང་ལོགས་ཨ་ནི་དེ་ད་རྩེད་མོ་རྩེ་ཡ་འགྲོ་ལེ་ར་རྒན་ལགས། ད་ཕར་ཚུར་བརྗོད་གཞི་བཟོ་ཡ་ཡིན་ནའི་འདྲ། ཕར་ཚུར་འོ་དེ་འདྲ་མང་པོ་ཞིག་ཡོད་རེད། ད་འདི་ཕན་ཐོགས་ཆེན་པོ་ཡོད་རེད་རྒན་ལགས། འདི་གཙོ་བོ་དེ། ཐོ་འགོད་བྱེད་ཚར་ཡིན་ལ་ད་ལྟ་རང་ཅིག་བྱེད། ཐོ་འགོད་ཨ་ལེ་ལགས། འདི་ན་ཡང་བརྗོད་གཞི་དེ་འདྲ་ཀློག་བྱས་རྒན་ལགས་འདི་ན་རི་པ་ལའི་འགྲོ་ཡིན་ན་འདི་མཉམ་ཞུགས་གནང་ན་འགྲིག་གི་ཡོད་རེད་རྒན་ལགས། དེ་བྱས་ར། ཨ་ནི་ད་སོ་སོའི་གི་བརྗོད་གཞི་བཟོ་ཡ་ཆེད་དུ་ད་ལྟ་འདི་ཡིན་ད་ར། ད་འདི་ལ་ནིའུ་ཊོ་པིག་ཞེས་པ་འདི་མནན་མེད་རེད། ནིའུ་ཊོ་པིག་འདི་ན་མནན་བྱས་ར། འདི་ན་བརྗོད་གཞི་བཟོ་ཡ་རེད། ད་ད་ལྟའི་ཆ་ལ་སྒེར་ད་ལྟ་ངས་མགྱོགས་པོ་ཚར་ཡ་གི་དོན་ལ་ངས་བརྗོད་གཞི་ཞིག་གྲ་སྒྲིག་བྱས་ཡོད། ངས་རྒན་རྣམ་གྲོལ་ལ་བསྐུར་བཞག་གོ། ད་འདི་བརྗོད་གཞི་འདི་ད་ང་ཚོའི་མཚམས་རེ་ཡང་སློབ་གྲྭ་ཁག་ལ་ད་སློབ་ཁྲིད་ཀྱི་གཅིག་པོ་ཅིག་མེད་ན་སློབ་ཁྲིད་ཐབས་ལམ་གཅིག་པོ་ཅིག་དཀའ་ངལ་འཕྲད་པ་གཅིག་པོ་མ་རེད་ཡ། ཡང་སློབ་གྲྭ་ནང་ལོགས་ལ་ཡང་དགེ་རྒན་ཅིག་གསར་པ་བཙུགས་དགོས་ཡོད་ན་འདི་བཙུགས་སྟངས་ལ་ཡང་ག་འདྲའི་སི་ཊེབ་སི་ག་འདྲའི་ལེན་དགོས་རེད། དེ་འདྲའི་འདྲ་བོ་ཡང་བསམ་བློ་འཁོར་སྲིད་ར། འོ་དེ་འདྲའི་སྒང་ལ་ངས་ད་ལྟ་དྲི་བ་ཞིག་བཟོས་ཡོད། ཨ་ནི་དྲི་བ་མ་རེད། འདི་བརྗོད་གཞི་ཅིག་བཟོས་ཡོད་ར། ཨ་ནི་འདི་རྒན་ལགས་ལ་བསྐུར་བཞག་ཡིན། རྒན་རྣམ་གྲོལ་ལ་བསྐུར་ར། རྒན་ལགས་འདི་ལམ་སང་ཀོ་པི་པེ་སི་བྱེད་ན་འགྲིག་ཤག་རྒན་ལགས་ངས་དེ་འདྲ་ཆེ་ནང་བསྐུར་ཡིན་རྒན་ལགས། ད་དེ་གི་ཊོ་པིག་དེ་Teacher Recruitment Process Step by Step ལབ་དེ་ཡིན་པ་ཆ་བཞག་ར་རྒན་ལགས། གའིཌ་མ་ར། Teacher Recruitment ལབ་དེ་བྱས་ར། ཨ་ནི་མེ་སེ་ཇི་ནང་ལོགས་ཨ་ནི་Dear Educators དེ་འདྲ་བྲིས་རེད། དེ་བྱས་ར། ཨ་ནི་ད་འདི་བརྗོད་གཞི་བྲིས་ཚར་བའི་རྗེས་ལ་ར་རྒན་ལགས་འདི་བ་ནས་འདི་རྗེས་ལ་ཅིག་ཏོ་འོ་འདི་གདམ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བརྗོད་གཞི་འདི་སྡེ་ཚན་ག་རེ་བ་ལ་རེད་ར། འོ་འདི་གདམ་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་སྡེ་ཚན་འདི་ག་རེ་ལབ་ན། རྒན་ལགས་མར་འགྲོ་ན་འདི་སློབ་ཁྲིད་ཐབས་ལམ་སྒང་ལ་མ་རེད། ཨ་ནི་འདི་འདི་ན་ཆགས་ཀྱི་ཡོད་རེད། དོན་དེ་མར་འགྲོ་ཡ་བསྡད་ཀྱི་ལ། འགྲོ་ཆེ། Resource sharing ཡང་མ་རེད། ལི་ཌར་ཤིབ་ཡང་མ་རེད། དེའོ་ལི་ཌར་ཤིབ་ན་སླེབས་འདུག་གི་ལ། དེ་ག་ཅི་ལབ་ན་དེ་Teacher Recruitment དེ་དེ་བ་ལ་སླེབས་འདུག་གི་ལ། ད་དེ་ཨ་ནི་བརྗོད་གཞི་དེ་དེ་ཡིན་ན་ཨ་ནི་གི་ལ་དོན་དེ་གཅིག་ལྟ་རོགས་བྱེད་ད། དེ་ལ་རང་བཞིན་ནེམ་བྱས་ར། ད་དེ་བརྗོད་གཞི་དེ་ཡང་བསྐྱར་དུ་ཡང་དེ་ཡན་ལག་གི་སྡེ་ཚན་ནང་ལོགས་ཚུད་ཀྱི་འདུག་འོ་འདི་ཡན་ལག་སྡེ་ཚན་དེ་ནེམ་བྱས་གི་ལ། Teacher Recruitment ལ་དེ་ནེམ་ད་ར། འདུག་སེ་མནན་པ་ཡིན་ན་དེ་སླེབས་འགྲོ། འདི་ཕར་ཕྱོགས་འདི་ད་སོ་སོ་གདམ་ག་རེད། ཨོབ་ཤི་ནལ་ལབ་ད། འདི་ག་རེ་ཕན་ཐོགས་ཡོད་ལབ་ན་དེ་ལ་གལ་སྲིད་ཊེག་ལབ་ཡ་དེ་བྱང་བུ་ལབ་ད། བོད་སྐད་ནང་ལབ་ན་བྱང་བུ། ད་ལྟ་དེ་ལ་ད་མི་འདུག་ར། སོ་སོའི་གི་ཀྲི་ཨེཊ་བྱས་འདི་ད་ལྟ་བཞག་བཞག་གལ་སྲིད་དེ་ལ་ཊེག་དེ་འདི་ན་ཡོད་རྒྱུ་ཅིག་མནན་པ་ཡིན་ན་ཕྱིས་སུ་ཡང་འཚོལ་དུས་ཙམ་པ་ཡོད་ར། མི་གཞན་པ་གིས་ཡིན་ནའི་སོ་སོ་གིས་ཡིན་ནའི་བརྗོད་གཞི་འདི་སྒང་ལ་ཡ་ལས་སླ་ཡོང་ཡ་ཆེད་དུ་ཨ་ནི་ཊེག་དེ་བེད་སྤྱོད་བྱས་ན་མགྱོགས་ག་གཉིས་རེད། འོ་འདི་འདྲ་བྱས་འདུག་ད་མེ་སེ་ཇི་དེ་ནང་གི་ལ་ད་ནང་ངས་བསྐུར་རྒྱུ་དེ་ཅིག་བྲིས་བཞག་ད་ར། ད་བརྗོད་གཞི་དེ་གཙོ་བོ་ག་རེ་བྱས་འདུག་ལབ་ན་བརྗོད་གཞི་དེ་ཡོད་ར་གི་ལ་ག་དུས་ཡིན་ནའི་ང་ཚོ་སྡེ་ཚན་ནང་ལོགས་ལ་སྡེ་ཚན་ཁག་སྤྲད་འདུག་གི་ལ། འོ་དེ་དང་འབྲེལ་བ་ཡོད་པ་བཟོ་ཡ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོས་དེ་ལ་སྤྲད་ཡོད་རེད་ད། དཔེར་ན་ཆ་བཞག་ཡོད་ན་རྒན་རྣམ་གྲོལ་ལགས་ད་དེ་དགེ་རྒན་ད་ང་ཚོ་དགེ་རྒན་གདམ་གྱི་ར། སློབ་གྲྭ་ལ་དགེ་རྒན་ཁག་ཨ་ནི་གདམ་དུས་ཙམ་པ་འདི་སྒང་ལ་ཨ་ནི་གོམ་པ་ག་འདྲ་ག་འདྲ་སྤོ་དགོས་རེད། ད་དགེ་རྒན་གདམ་སྟངས་ག་ཅིག་སྐོར་ལ་ཡོད་ར། རྒན་ལགས་ལ་ད་ཡག་པོ་ཞིག་རྙེད་རེད། འོ་དེ་རྒན་ལགས་གཞན་མི་ཁག་ལ་ཨ་ནི་དགེ་རྒན་གདམ་སྟངས་སྐོར་ལ་རྒན་ལགས་ཀྱིས་དེ་ཁ་ཤས་ཤིག་བྲིས་ཡོད་རེད། རྒན་ལགས་མོ་རང་ལ་ད་ཉམས་མྱོང་ཡོད་པའི་ཐོག་ནས་ད་རྒན་ལགས་ཀྱིས་ད་རྒན་ལགས་མོ་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་འདི་ཚང་མ་ཞིག་དེ་བྲིས་ཡོད་རེད། ད་དེ་བྲིས་ཚར་བའི་རྗེས་ལ་ཨ་ནི་ཀྲི་ཨེཊ་ཊོ་པིག་ལབ་དེ་མནན་པ་ཡིན་ན། ང་ཚོ་ཚོགས་མི་ནང་ཡོད་རྒྱུ་ཚང་མ་གིས་མཐོང་ཐུབ་ཀྱི་རེད་ར། དེ་ནས་ཕྱིས་སུ་ཡང་དགེ་རྒན་གཞན་པ་གིས་དེ་ནས་ལྟ་བྱས་ནས་དེ་ནས་ཏིས་ཧ་གོ་འདུག་གི་ལ། དགེ་རྒན་གདམ་སྟངས་སྐོར་ལ་དེ་འདྲའི་འདྲ་བོ་བྱས་རེད་ཤག་དེ་འདྲ་རེད་ཤག་ལབ་ནས་ཨ་ནི་སློབ་སྦྱོང་བྱས་ར་ཡོད་དོ། འོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་བརྗོད་གཞི་ག་རེ་བྲིས་པ་ཡིན་ནའི་ཕར་ཚུར་ཕན་ཚུན་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡག་པོ་ཡོད་རེད། དེ་ཕོ་རམ་དེ་གཙོ་བོ་ཞུ་དེ་ཆགས་ཡོད་འདུག་ར། དེ་ནས་ད་དེ་བརྗོད་གཞི་བཟོ་སྟངས་བྱས། Create the topic བྱས་ར། ད་དགེ་རྒན་གཞན་པ་གིས་འདི་ག་ལ་རི་པ་ལའི་བཏང་ཡིན་ན་ད་གིན་རང་འཇགས་རེད། དེ་སྔོན་པོ་དེ་ལ་མནན་པ་ཡིན་ན་རི་པ་ལའི་བྱས་ཡོད་རེད། དེ་ཕན་ཐོགས་པོ་འདུག་ན་ཕན་ཐོགས་པོ་འདུག་ཟེར་ར། ཡང་ན་འདི་ག་ལ་ཡང་དྲི་བ་གཞན་པ་རེ་ཡོད་པ་ཡིན་ན་དྲི་བ་བསྐུར་རེ་དེ་འདྲ་ཡོད་ར། འོ་དེ་འདྲ་བྱས་ན་འགྲིག་གི་ཡོད་རེད། འོ་དེ་འདྲ་འདྲ་བྱས་ཡོད་འདུག་ལེགས་འགྲོ། ལགས། ད་ལྟ་མིག་སྟོན་གྱི་ད་མིག་སྟོན་གྱི་གསལ་བཤད་འདི་འདི་གམ་ཟེར་བ་ཆགས་ཡོད་འདུག་གི་ལ། ད་འདི་ནང་ལོགས་ལ་རྒན་རྣམ་པ་ཚོ་ད་འདི་ན་ཧ་མ་གོ་བ་དེ་འདྲ་གས་བྱུང་ཡོད་ན་གི་ལ། དང་པོ་ཨ་ལེ་དེ་ཡ། ལགས། འཛུལ་ཐུབ་ཡོད་མེད་ཅིག་ཧ་གོ་མ་སོང་། ཨ་ལེ་ད་ཡང་ན་རྒན་བྱམས་པ་ཚེ་དབང་གིས་སི་ཀི་རིན་ཤེར་བྱས་ན་ང་ཚོ་འདི་འཛུལ་ཞུགས་འདི་བྱེད་ཐུབ་རེད་ལ། རྒན་ལགས་ཁྱེད་རང་གིས་འདི། མ་རེད། དེ་འདྲ་ཞིག་ཨ་མ་ལགས། ང་ཚོ་བྷི་རེག་ཨའུཊ་རུམ་ལ་སོ་སོ་རེ་ཇི་སི་ཊར་བྱེད་ཐབས་ཤེས་བྱེད་ད་ལ་ར། རེད་རེད། ང་ཚོ་ཡང་ན་ད་ལྟ་བྷི་རེག་ཨའུཊ་རུམ་བཟོ་གི་ཡིན་ར་གི་ལ། བྷི་རེག་ཨའུཊ་རུམ་ད་ལྟ་དེ་ལ་མི་དྲུག་བདུན་མི་བརྒྱད་ཙམ་འདུག་གི་ལ། འོ་དེ་པེག་ཊིས་བྱས་རེད་ཤག་ཨ་ལེ་དང་པོ། རེད། མི་བརྒྱད་དེ་ང་ཚོ་བྷི་རེག་ཨའུཊ་རུམ་བཟོས་བཞག་ར་གི་ལ། འོ་དེ་ནང་ལོགས་ལ་ཨ་ནི་འཛུལ་ཞུགས་བྱེད་ཡ་གི་ཐབས་ཤེས་བྱེད་རོགས་བྱེད་ད། རྒན་ལགས་ལེབ་ཊོབ་ཡོད་གཅིག་གིས་ཡང་དེ་སི་ཀི་རིན་ཤེར་བྱེད་རོགས་བྱེད་ན་ཨ་ནི་འོ་དེ་དཔེ་གསལ་པོ་ཡོང་ས་རེད། སོ་སོ་ཡོད་རེ་ཇི་སི་ཊར་བྱེད་ཀྱི་བྱེད་ཀྱི་དེ་བྱས་ར། ད་ངས་བྷི་རེག་ཨའུཊ་རུམ་ཅིག་བཟོས། ངའི་ཁ་པར་ནས་འདི་བྱེད་ས་ཡིན་ལ། ཚང་མ་མཉམ་ཞུགས་བྱེད་ས་ཡིན། ལགས། ལགས། གི་ལ། འདི་ཤོག་བྷི་རེག་ཨའུཊ་རུམ། ངའི་འདི་སི་ཀི་རིན་ཤེ་རིང་འདི་ཁ་ཤ་ཀློ་སི་བྱ་ཁ་ཤ། ཀློ་སི་བྱེད་ཤོག་ཤིག་ན། གཅིག་ལ་སྐར་མ་དེ་གཅིག་ལ་ང་བསྡད་ན་འགྲིག་ན། Breakout room། དང་པོ་ངས་བྷི་རེག་ཨའུཊ་རུམ་འདི་རྒན་རྣམ་གྲོལ་ལགས་ཁ་ཤས་ཤིག་མེན་ཀོལ་ནང་བཞག་འོ་ར། ཁ་ཤས་བྷི་རེག་ཨའུཊ་རུམ་འདི། ཨ་ལ་རེད། རྒན་ལགས་ཁྱེད་རང་མེན་ཀོལ་ནང་ཞུགས་ནས་འགྲིག་ཤག་ད་དྲ་ཐོག་གླེང་སྟེགས་འདི་ན་གཙོ་བོ་འདི་རེད། ད་རྒན་ལགས་རྣམ་པ་ཚོ་གི་ཤེས་བྱ་བརྗེ་ལེན་བྱས་དང་ང་ཚོ་ལ་ན་ཨ་ནི་སོ་སོ་གི་སློབ་ཁྲིད་ཁྲིད་པའི་སྐབས་ལ་རྒྱུ་ཆ་དེ་འདྲ་ཡོད་པ་ཡིན་ན་ང་ཚོ་སློབ་ཁྲིད་ཁྲིད་ཆས་ལས་རོགས་དེ་འདྲ་ཡོད་པ་ཡིན་ན་ཡང་ཕན་ཚུན་བར་ལ་འདི་བྱས་ར་ག་ལ་འོ་རེད། ག་ལ་འོ་སོ་སོ་ཤེར་བྱེད་རྒྱུས་ལོན་བྱེད་བྱས་ཨ་ནི། དགེ་རྒན་གཅིག་གིས་ཡང་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་ནས་ཁྲིད་ཐབས་ཀྱི་ཐོག་ལ་ཡིན་ན་རེད། འཆར་འགོད་ཀྱི་ཐོག་ལ་ཡིན་ན་རེད། འཛིན་གྱི་ད་ཤེས་སློབ་གསོ་དང་འབྲེལ་བ་ག་རེ་བརྗོད་གཞི་སྒང་ལ་རྩོམ་འདྲ་བྲིས་ཀྱི་ཡོད་ནའི་ར། དེ་འདྲ་བྱས་ན་ནི་དགོན་པའི་གཞན་སྡེ་གི་སློབ་གསོ་བ་རྣམས་དགེ་རྒན་རྣམ་པ་དེ་ཚོ་ཡང་དེ་ལ་ཅིག་དྲ་ཐོག་འདི་ན་གཟིགས་ནས་ཡང་དེ་ནས་ཤེས་བྱ་མང་པོ་ཞིག་ལེན་ཡོད་རེད་བ། ད་ང་ཚོ་སྤྱིར་བཏང་ད་བཙན་བྱོལ་སྤྱི་ཚོགས་ནང་ཡིན་ནའི་རེད། ད་ནང་བཞིན་ད་ང་ཚོ་བོད་ཡིག་ནང་ལ་དམིགས་བསལ་དཔེ་ཉུང་ཉུང་ཡོད་དུས་རྣམ་པ་ཚོས་གང་ཡོད་པ་དེ་ག་ལ་ང་ཚོས་ཀྱི་ཤེས་བྱ་བརྗེ་ལེན་བྱས་ད་དེ་འདྲས་ཅིག་གིས་ང་ཚོ་དྲ་ཐོག་གླེང་སྟེགས་དེ་བཟོས་ཡོད་རེད། ཇི་ལྟར་ང་ཚོ་ཡང་WhatsApp group དང་དེ་འདྲའི་ནང་ལ་ང་ཚོ་ཡི་གྲོས་བསྡུར་ད་བྱས་ཡོད་རེད་དེ། ཡིན་ནའི་དྲ་ཐོག་ནང་ཡིན་ན་ང་ཚོ་རྩོམ་དང་ག་འདྲ་བྱས་ནས་ཡང་ཕར་རང་བསྡད་བསྡད་འདུག་ཨ། འདི་ག་ལ་སོ་སོ་མཆན་རྒྱག་ནའི་འགྲིག་གི་རེད། ཡང་བརྒྱུད་སྤེལ་བྱས་ནའི་འགྲིག་གི་རེད། གཞན་དག་དགེ་རྒན་གཞན་དག་ལ་བསྐུར་ཡས་དེ་འདྲ་ཡོད། ཨ་འདི་བྱས་ནས་ང་ཚོ་དེ་དགེ་རྒན་མཉམ་ལས་རང་གི་ཐོག་ནས་ང་ཚོ་ཚོགས་པ་དེ་དྲ་ཐོག་ཚོགས་པ་ཅིག་དེ་འདྲ་ཞིག་བཟོས་ཡོད་རེད། རྣམ་པ་ཚོ་དེ་འདྲ་ལ་ང་ཚོ་ཁ་ལོ་བེད་སྤྱོད་བྱས་པ་དང་། དེ་ག་ལ་མཆན་ཡིན་ནའི་རེད། ད་ནང་བཞིན་གྱི་སོ་སོ་གི་ཡང་ཤེས་བྱ་དེ་འདྲ་ཅིག་ཡང་མི་ལ་ཁ་ལོ་ཤེར་འགྲོ་བྱས་ཡིན་ནའི་ར། དེ་འདྲ་ཅིག་བྱེད་ཐུབ་ན་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨེ་འདྲ་བྱས་པ་ཡིན་ན་ང་ཚང་མ་ཤེས་བྱ་བརྗེ་ལེན་དེ་འདྲ་ཡག་པོ་ཡོང་གི་རེད་བ། དོགས་པ་རོ་ཡོད་ཡིན་ན་དྲི་རེ་དྲི་ཞིག་ཤེས་ན་འགྲིག་གི་རེད། སོ་སོ་འདི་པར་ར། Breakout room བཟོས་ར་ལ། པར་དང་བརྙན་ཐུང་ཚོ་ཡར་མར་ཤེར་བྱེད་ཐུབ་ཀྱི་རེད་པས་ལ། རེད། ཨོ་འདི་ནི་YouTube link དེ་འདྲའི་བླུག་ག་ཡོད་རེད། སོ་སོ་YouTube ནས་ན་གལ་སྲིད་ཡ་མཚམས་རེ་འདུག་ཨ། ཡང་ང་ཚོ་ཡ་ཕྱི་རྒྱལ་ག་ཅིག་དེ་འདྲའི་ཡག་པོ་དཔེ་བལྟས་ནས་ཡ་ཡང་ང་ཚོ་ཡ་སྐད་དེ་ཤེས་ཀྱི་ཡོད་མ་རེད། ད་དཔེ་བྱས་ན་རྒན་ལགས་ཁ་ཤས་ཡ་ཨིན་ཇི་སྐད་ཡག་པོ་མེད་པའི་དཀའ་ངལ་དེ་འདྲ་ཡོད་ན་ཡང་དགེ་རྒན་ཅིག་གིས་YouTube བླུགས་ནས་ཡ་འདི་ག་ལ་རྩོམ་དེ་འདྲ་བྲིས་དེ་འདྲ་ཡོད་རེད་བ། དཔེར་ན་ཤ་སློབ་ཁྲིད་དགེ་རྒན་དེ་རྣམ་དཔྱོད་བྱེད་སྟངས་དེ་འདྲ་རེད་ཤག་འཛིན་གྲྭ་སྟངས་འཛིན་བྱེད་སྟངས་དེ་འདྲ་རེད་ཤག་ལབ་ནས་སོ་སོ་བ་ལ་རྩོམ་རོ་ཅིག་བྲིས་པ་ཡོད་ན། ཡང་དགེ་རྒན་ཁ་ཤས་བརྙན་ཐུང་དེ་ལ་གཟིགས་ནས་ཡང་ཨིན་ཇི་མ་ཤེས་མཁན་ཅིག་ཡིན་ནས་ཡང་བརྙན་ཐུང་དེ་ལ་གཟིགས་ནས་ཡང་རྩོམ་དེ་ཀློག་ནས་ཡང་མང་པོ་ཅིག་ག་ལ་གང་འཚམ་གོ་བ་ལེན་འདུག་ཨ། པར་དང་ཆ་ཚང་བླུག་ཡ་ཡོད་རེད་སོ་སོ། ཨོ། ལགས་སོ། ད་ངས་ད་ལྟ་breakout room བཟོས་ར། ང་རང་ཚོ་ཚོད་ལྟ་བྱེད་ཀྱི་ཡིན་ར་གི་ལ། ཁྱེད་རང་རྣམ་པ་ཁ་ཤས་ཤིག་དེ་ག་རང་ཞུ་གི་རེད། ཨ་ནི་ཕལ་ཆེར་ཕལ་ཆེར་སྐར་མ་ག་ཚོད་སོང་གི་ལ། ཕལ་ཆེར་ད་ལྟ་སྐར་མ་15་ལ་ཅིག་ལྟ་ད་ཡ་དུས་ཚོད་འགྱངས་པ་ཡིན་ན་ང་ཚོ་ཅིག་འདི་པར་ར་ལ། གལ་སྲིད་ཡ་register བྱེད་ཚར་རྒྱུ་ཡིན་ན་འདི་ནང་ལ་ཡང་སོ་སོ་གི་བེད་སྤྱོད་བྱེད་ནས་ཡང་ཅིག་གཟིགས་ད་ར། འདི་ནང་ལ་དཀའ་ངལ་ག་རེ་འདུག་ཡང་རྣམ་པ་ཚོའི་དོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་ཁ་གསལ་པོ་རུ་ཅིག་བཟོ་ཡས་ཀྱི་ད་ལྟ་ང་ཚོ་འདི་ན་ཚོགས་འདུ་འདི་ནང་ལ་ཁ་གསལ་པོ་རུ་ཆགས་འགྲོ་ར། ཡང་ད་དུང་ཡང་ཕྱིས་སུ་ཡང་འདི་ནས་གླེང་སྟེགས་འདི་བེད་སྤྱོད་བྱེད་ནས་ཡང་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་པ་ཡིན་ན། རྣམ་པ་ཚོ་གིས་ང་ཚོ་གི་ཧ་ད་འདི་WhatsApp གི་group ནང་ལོགས་ལ་ཡང་བཏང་ཡོད་རེད། བརྙན་ཐུང་དེ་འདྲ་ཡོད། གལ་སྲིད་འདི་མ་བྱུང་བ་ཡིན་ན་ང་རང་ཚོ་ཚོགས་པའི་གི་YouTube ཡོད་རེད། འདི་ནང་ལ་ང་ཚོ་register བྱེད་སྟངས་དང་བཀོལ་སྤྱོད་བྱེད་སྟངས་ཆ་ཚང་བརྙན་ཐུང་གསུམ་བཟོས་ཡོད་རེད། རིམ་པ་བྱས་ནས་རྣམ་པ་ཚོ་གཟིགས་ན་ཡང་འགྲིག་གི་རེད། དེ་མིན་ཡང་WhatsApp ནང་link ཡོད་ཁ་ཐུག་ཡོད། དེ་WhatsApp ནས་YouTube ནས་ཐད་ཀར་གཟིགས་ཡས་ཡོད་རེད། ད་དུང་དོགས་པ་ཡོད་པ་ཡིན་ན་ད་རང་group ནང་ལ་དྲི་བ་བཏང་རོགས་བྱེད་ར། ང་དང་ཀ་མ་ལ་ང་རང་གཉིས་གང་ཐུབ་ཐུབ་འདི་ག་ལ་ལན་རྒྱག་གི་ཐབས་ཤེས་བྱེད་དགོས་ར། ག་འདྲས་རྣམ་པ་ཚོ་ཡང་སྒེར་ལ་དངོས་གནས་ཀྱི་དཀའ་ངལ་ཡོད་ད་ཡང་སོ་སོ་live རང་འགྲོ་དགོས་ཡོད་ན་རྣམ་པ་ཚོ་འབྲེལ་བ་གནང་རྐྱང་གནང་རོགས་གནང་ལ་ཞུ་ཡས་ཡིན། ལགས་སོ་ལགས། ད་ངས་breakout room འདི་བཟོས་ཚར་བ་ཡིན། ད་གིན་རྣམ་གྲོལ་ལགས་འདི་གསུངས་སོང་། ད་གིན་སོ་སོ་གི་ལོ་རྒྱུས་བྲིས་ས་འདི་ག་པར་བྲིས་དགོས་རེད། ཨ་ལས་རྒན་ལགས་རང་screen share བྱེད་དང་ང་ཚོ་འདི་ནང་ལ་profile ལབ་ཡོད་རེད་རྒན་ལགས། Profile means ཨ་ལས་རྒན་ལགས་ངས་screen share ཅིག་གནང་བྱེད་དགོས་ར་རྒན་ལགས། གནང་འོང་། ཨོ་ཁ་སི་དེ་གསལ་པོ་ཆགས་ཡོད་རེད། འོ་ན། དེ་ཞུ་ཨ། Okay། ངས་རྒན་ལགས་ལ་screen share ཅིག་བྱེད་དགོས་ར། Okay ལགས་སོ། རྒན་ལགས་འདི། དེ་ལ་ཅིག་གཟིགས་དེ་རྒན་ལགས། My post ལས་མཐོང་དེ་རྒན་ལགས། No, no, no. ཟུར་དེ། My post. ཨོ། དེ་ལ་ཅིག་མནན་དེ་རྒན་ལགས། ཨ་ནི། ཨ་འདྲས་དུང་ད། སོ་སོ་རྣམ་གྲོལ་ལས་དོ། སོ་སོ་མིང་དེ་ལ། དེ་ལ་མནན་པ་ན། དེ་ན་སོ་སོ་མཆན་རྒྱག་རྒྱུ་དང་topic བརྗོད་གཞི་ག་རེ་ག་རེ་བྲིས་ཀྱི་ཆ་ཚང་ཐོན་དགོས་རེད་རྒན་ལགས། ཡང་profile རང་setting བྱས་ཡིན་ན་རྒན་ལགས། ཨ་ནི་དེ་ལ་ཟུར་ལ་ཅིག་མཐོང་དེ་རྒན་ལགས། ལག་པ་གཡས་ཕྱོགས་ལ། Profile ལ་ཡི་གེ་ཆུང་ཆུང་ཞིག་འདུག་ཨོ། དེ་ལ་མནན་མེད་སོ་སོ་notification ཚང་མ་ཡོད། ཨ་ནི་བ་བ་ལ་ཅིག་གཟིགས་དེ་རྒན་ལགས་མི་རོ་ཞིག་འདུག་ཨ། འོ་དེ་ལ་སོ་སོ་གི་activity summary ཚང་མ་ཡོད། དེ་ལ་འགྲོ་བས་ན། འདི་topic ལབ་ཡ་ཞིག་དང་འདི་ནང་ག་རེ་སོ་སོ་ལོ་རྒྱུས་བྲིས་ཡ་རེད། ལོ་རྒྱུས་བྲིས་མ་འདི་བརྗོད་གཞི་བྲིས་ད་སོ་སོ་སློབ་ཁྲིད་དང་འབྲེལ་བའི་ཡ་བརྗོད་གཞི་ག་རེ་ག་རེ་འདུག་ཨ་ལེ། འོ་དེ་འདྲ་བྲིས། ཨ་ལེ་ཨ་ལེ་ལགས་ལགས་སོ། ཨ་ལེ་ལགས་ལགས་ལགས། Drop this must like ཨ་ནི་ང་ཚོས་འདི་ནང་ལ་ཕར་ད་ཅིག་story རུ་share བྱས་པ་ཡིན་ན་ག་པར་འགྲོ་གི་རེད། རྒན་ལགས་འོ་དེ་དེ་རྒན་ལགས་ས་my post ལབ་ཞིག་འདུག་ཨ། ད་གལ་སྲིད་རྒན་ལགས་རང་བརྗོད་གཞི་རང་ག་ལ་བྲིས་ཀྱི་ཡོད་ན་ ལག་པ་གཡོན་མ་ཕྱོགས་དེ་ལ་དེ་ཊོ་པིག་ལབ་ཞིག་འདུག་རྒན་ལགས། ཊོ་པིག་འོ་དེ་ནང་ལ་འཛུལ་ཞུགས་བྱེད། དེ་ཞུ་ཨ། རྒན་ལགས་དེ་སླེབས་སོང་དེ། ཨོ་ཊོ་པིག་སླེབས། ཨོ་ཊོ་པིག་འདི་ཀེ་ཊི་གོ་རི་ལེ་ཊེ་སི་ཊེག་འདུག་ཨ། ད་འདི་ནང་ལ་ཡང་རྒན་ལགས་དེ་ཚོ་སྔོན་ནས་རྣམ་པ་ཚོ་གི་བྲིས་རྒྱུ་དེ་བྲིས་ན་འདི་ལ་སླེབས་ཀྱི་རེད། ད་སོ་སོ་རང་ངོས་ནས་བྲིས་ཡིན་ན་རྒན་ལགས་སོ་སོ་རང་ངོས་ནས་བྲིས་ཡིན་ན་ར། ཨ་ནི་ཁ་ཐུག་རྒན་ལགས་དེ་ཞུ་ཨ། ཁ་རུ་འདི། སོ་སོ་རང་བྲིས་ན་རྒན་ལགས་ཊོ་པིག་ལབ་ཞིག་འདུག་རྒན་ལགས། ཨོ་མའི་པོ་སི་ནང་འགྲོ་དགོས་ར། ཨོ་མའི་པོ་སི་ནང་བྲིས་བཞག་ནས་འགྲིག་མའི་པོ་སི་ནང་འགྲོ། ཊོ་པིག་འདུག་ཨ། རི་པི་ལའི། རིཌ། ལའིཀ། ཊེག་དང་འདི་ཚོ་རེད། ཨོ་ཊོ་པིག་ནང་འགྲོ། དེ་ལ་ཡང་སོ་སོ་ཡོད། ལེང་གུ་ཨེཇ་ཊི་ཆིང་དང་ཚང་མ་ཡོད་དེ་ཆ་ཚང་། དེ་ཐུང་དེ་རྒན་ལགས་ཀེ་ཊི་གོ་རི་ལབ་ཐུང་དེ་རྒན་ལག་པ་གཡོན་མ་ཕྱོགས་དེ་ལ། ནོ་ནོ་ནོ་ནོ། ཀེ་ཊི་གོ་རི་ནང་འགྲོ་རོགས་རྒན་ལགས། ནོ། ནིའུ་ཊོ་པིག་ལབ་ཐུང་དེ་རྒན་ལགས་ལག་པ་གཡས་ཕྱོགས་དེ་ལ། མཐོང་གི་མཐོང་གི། ཨོ་དེ་ན་འགྲོ་རོགས་རྒན་ལགས། དེ་མནན་པའི་སྐབས་སུ་ལ་ཡ་རྒན་ལགས་འདི་མཐོང་གི་རེད་དེ། བརྗོད་གཞི་སོ་སོ་བརྗོད་གཞི་བྲིས་རེད། ག་རེ་སྐོར་ལ་ཤེས་ཀྱི་ཡོད་རོ། འདི་བརྗོད་གཞི་དེ་གི་ཁྱབ་ཁོངས་ག་ནང་སླེབས་ཀྱི་འདུག་དཔེར་ན་ཆ་བཞག་ན་རྒན་ལགས་ག་རེ་སློབ་གྲྭའི་ཁོར་ཡུག་སྒང་ལ་བྲིས་ཀྱི་ཡོད། ཡ་རྒན་ལགས་ད་དཔེར་ན་ཁོར་ཡུག་ནང་ལོགས་ལ་ཡང་སྡེ་ཚན་མང་པོ་ཡོད་རེད། སྡེ་ཚན་ད་ག་ལ་གཞན་པ་ཡོད་རེད་བ། མང་པོ་ཡོད་རེད། སློབ་གྲྭའི་ཁོར་ཡུག་སྒང་ལ་ཀམ་པིའུ་ཊར་སྒང་ལ་ཡོད་རེད། འཛིན་གྲྭ་སྒྲིག་སྟངས་སྒང་ལ་ར། ཡང་སློབ་གྲྭ་གི་པི་ལེ་གྷ་རའུན་ཌི་ལབ་ན་ཐང་ཀ་དེ་ཚོ་སྒྲིག་སྟངས་སྒང་ལ། ཡང་ན་རྒན་ལགས་རང་ག་རེ་ད་སློབ་ཁྲིད་ཀྱི་རྒྱུ་ཆ་ལ་ཡོད་རེད་བ། དཔེ་ཁྲིད་བྱེད་སྟངས་སྒང་ལ་རྒན་ལགས་ཀྱིས་བྲིས་ཀྱི་ཡོད་པས། ད་འདི་ན་མང་པོ་རེད། རྒན་ལགས་རང་ག་རེ་རེད་དོ་རེད་དེ་ཚོ་གཟིགས་ར། ད་ཡང་མིན་ན་ང་སྒྲུང་བཤད་ཀྱི་ཡིན་ལབ་ན་སི་ཊོ་རི་ཊེ་ལིང་ལ་བྲིས། ད་ང་དེ་འདྲ་ག་ལ་ཡིན་ན་ཨ་ནི་ཡང་འདི་ག་རེད་དོ། ནེམ་ར་རྣམ་པ་ཚོ་ཡི་དེ་ལ་འདི་ནེམ་ཡང་ཊེག་ལ་བྲིས་ན་ཡང་མཇུག་མ་ཚད་བདེ་བོ་ཡོད་རེད་སོ་སོ། ཨ་ནི་ང་འདི་སྒྲུང་བཤད་འདི་ག་ལ་སྐད་ཡིག་རང་གི་ཁྲིད་ཐབས་ཡིན་ལབ་ན་ཊི་བེ་ཊན་ལེང་གུ་ཨེཇ་ལབ་ཞིག་འདུག་རྒན་ལགས། ནའོ། འོ་དེ་ནེམ་བཞག་ན་ཨ་ནི་སོ་སོ་འདི་ག་ལ་ད་བོད་སྐད་ཡིག་རང་གི་ཐོག་ལ་སྒྲུང་འགྲོ་བཞིན་ན་སོ་སོ་དེ་ལ་བྲིས། དེ་ལ་ནེམ་བཞག་ནས་འགྲིག་གི་རེད་རྒན་ལགས། ཀྲི་ཨེཊ་ཊོ་པིག་ལབ་དེ། ཨོ་ཨ་ནི་ཊོ་པིག་དེ་འདི་ན་སླེབས་ཡོང་གི་རེད། ནེ་ནེ་ནེ་ནེ། ཨོ་ད་རྒན་ལགས་ཀྱི་རྗེས་ལ་ད་རྒན་ལགས་ཀྱི་རྗེས་བླུགས་ཚར་རྗེས་ལ་དེ་ལ་ཐོན་ཡོང་གི་རེད། ནའོ། ར། མའི་པོ་སི་ལ་བྲིས་ནས་འགྲིག་གི་རེད། ཡང་ན་ཊོ་པིག་ལ་བྲིས་བཞག་ནས་འགྲིག་གི་རེད། ལགས་ལགས་ལགས་ལགས། ཨོ་ད་ཡང་མ་འོངས་པ་ཡང་རྒན་ལགས་རང་འཚོལ་དགོས་ཡོད་ན་ད་དེ་བ་མང་པོ་དཔེ་སླེབས་འདུག་ད་ནའོ། རྒན་ལགས་རང་གིས་དཔེར་ན་བྱས་ན་མཚམས་རེ་བྲིས་མི་དགོས་ཡ་བྱས་ཡང་མི་གཞན་དག་གིས་ཡང་བྲིས་རྒྱུ་ག་ལ་རྒན་ལགས་ཡང་འདི་ལྟ་ཡ་ད་ཀློག་ཡ་དེ་འདྲ་ད་འདི་ཡིན་ན་རྣམ་པ་ཚོ་རྒན་ལགས་ཡང་དེ་ལ་ཕེབས་ནས་འགྲིག་ཀེ་ཊི་གོ་རི་ལ་ཕེབས་ནས་འགྲིག་གི་རེད། ཡང་ན་ཊེག་ལབ་ཞིག་འདུག་རྒན་ལགས། དེ་ཚོ་ཟུར་དེ་ཚོ་ནས་འགྲོ་ནས་འགྲིག་གི་རེད། དེ་ལ་མང་པོ་ཡོད་རེད། ཀེ་ཊི་གོ་རི་ལབ་ཞིག་འདུག་ཨ། དེའི་ཕྱོགས་ལ་མང་པོ་ཡོད་རེད་དེ། རི་སོར་སི་ཤེ་རིང་དང་ག་རེ་རེད་དོ། རྒན་ལགས་རང་ལ་ཡང་སློབ་ཚན་འཆར་འགོད་བཟོ་སྟངས་དང་འཛིན་གྲྭ་ནང་ལོགས་ལ་ཡང་བྱེད་སྒོ་རྣམ་གཞག་ག་རེ་ག་རེ་སྟོན་དགོས་འདུག་དེ་འདྲ་ཅིག་གཟིགས་ཡས་ཡིན་ན་རི་སོར་སི་ཤེ་རིང་དེ་ཀེ་ཊི་གོ་རི་ནང་འགྲོ་ཡས་རེད། ལགས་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 ལགས། རི་སོར་སི་ཤེ་རིང་ལ་ཕེབས་ཨ་ནི་སུ་ཤེར། ཨ་ནི་ད་རྒན་ལགས་ཅིག་གིས་ད་འདི་དང་ཨོ་ཌིའོ་བི་ཌིའོ་བླུགས་འདུག་ཨ། རྣམ་པ་ཚོ་ད་འདི་གཟིགས་མཁན་ན་འདི་ནེམ། འདི་ནང་ལོགས་ལ་ཁ་ཐུག་ཡོད་རེད། སོ་སོ་ལའིཀ་སྤྲད་ད་མཆན་རྒྱག་ན་རི་པི་ལའི་སྤྲད། ཡང་སོ་སོ་མི་གཞན་དག་ལ་བརྒྱུད་སྤེལ་རོགས་བྱེད་དགོས་ཡོད་ན་ཤེར་བྱེད་བཞག་འགྲིག་ཕེ་སི་བུག་ལ་བྱས་པས་ངོ་དེབ་ལ་བྱས་པས་ཡང་ན་ལིང་ཀོ་པི་བྱེད། སོ་སོ་ཝ་ཊི་སེབ་ནང་བཏང་བཞག་ནས་འགྲིག་རྒན་ལགས། ལགས་ལགས། ལགས་སོ། ཨ་ནི་རྒན་ལགས་རྣམ་པ་ཚོ་ཅིག་གཟིགས་དང་ག་འདྲས་བྱ། ད་རྒན་ལགས་ད་ངེད་ཀྱིས་སི་ཀི་རིན་ཤེར་བྱེད་ཟེར་བ། ད་རྒན་ལགས་རང་ཚོ་ཅིག་བེད་སྤྱོད་བྱས་ནས་ཅིག་གཟིགས་དང་། འདི་ན་དོགས་འདྲི་ཡོད་པ་ཡིན་ན་རྒན་ལགས་འབྲེལ་བ་གནང་དང་། ལགས་ལགས། ཨོ། རྒན་ཆོས་དབྱིངས་བསྟན་པ་ལགས་བྱུང་སོང་བས། ཨོ་འགྲིག་སོང་ལགས། ཨོ་ལགས་སོ། Digital tools. རྒན་ཆོས་དབྱིངས་བསྟན་པ་ལགས་དང་རྒན་སྐལ་ལྡན་ལགས་འདི་ཐོ་འགོད་གནང་ཚར་བས་རྒན་ལགས། ཨོ་ཐོ་འགོད་ས་ད་གིན་གནང་ཚར་ཡིན། གནང་ཚར་ཡིན་ས་གོང་ད་ད་གིན་བྱས་ཚར་ཡིན་ལ་ཐོ་འགོད། ཨ་ལས་རྒན་ལགས་འདི་ཅིག་སི་ཀི་རིན་ཤེར་ཅིག་གནང་རོགས་གནང་དང་། ཡང་ཅིག་ལྟ་ཡིན་རྒན་ལགས་ག་འདྲས་གནང་དང་། ཨོ་ང་ཅི་དེ་སི་ཀི་རིན་ཤོཊ་ཡོང་ས་མ་རེད། གང་ཡིན་ཟེར་ན་ངའི་ཁ་པར་ལ་དེ་ཛུམ་དེ་ཁ་པར་ནས་འཛུལ་ཨ་ནི་ལེབ་ཊོབ་ནས་འགྲོ་གི་ཡོད་ལ། ཨ་ལས་ལགས་སོ་ལགས་སོ། དེ་ན་དོགས་འདྲི་འདུག་ད་འདོད་བཀོལ་སྤྱོད་གནང་བའི་སྐབས་ལ། ཆོས་སྐྱིད་རྡོ་རྗེ་འདི་ག་འདྲས་འདུག་འདི་གཟིགས་བྱུང་ཟེར། གནམ་གྲུ་ལགས། ལགས། ད་འདི་ད་འདི་ནང་ལ་ད་སློབ་ཚན་འདྲ་བོ་དང་བརྗོད་གཞི་འདྲ་བོ་མང་པོ་ཞིག་སླེབས་ཀྱི་འདུག་ཨ་ནི་གལ་སྲིད་སོ་སོ་སློབ་ཚན་འཆར་འགོད་ཐོག་ལ་ལྟ་དགོས་ཀྱི་ཡོད་པ་བྱས། ཨ་ནི་འདི་ནས་ཁ་ཐུག་ཁོ་རང་ འཚོལ་ཡས་དེ་འདྲ་ཡོད་རེད། ནམ་རྒྱུན་སར་ཆི་སྒང་ལ་མིང་བྲིས་ནས་འཚོལ་ཡས་ཡོད་ར། འོ་དེ་འདྲ་ཡོད་རེད། སར་ཆི་དེ་གང་ང་ལ་དེ་ས་ད་ངས་རྒན་ལགས་སི་ཀི་རིན་ཤེར་བྱེད་ར། སར་ཆི་གི་ཅིག་བོག་སི་ཡོད་རེད་རྒན་ལགས། དེ་ཤོ་ཨ། རྒན་ལགས་དེ་འདྲ་འགྲོ་བཞིན་ན་དེ་ཟུར་ལ་སར་ཆི་འདུག་ཨ་རྒན་ལགས། ལག་པ་སོ་སོ་ཁ་ཁ་དང་དེ་ལ་བྲིས་ཡོད་རེད། ད་ངས་དེ་ཀི་ལཱས་རུམ་ལ་ནས་བྲིས་པ་ཡིན་ན་རྒན་ལགས། བོད་ཡིག་ནང་ད་དེ་བྲིས་དང་ཁོང་ཚོ་དེ་ཀི་ལཱས་རུམ་ཨོལ་ཊོ་པིག་ལ་ཚང་མ་འདུག་ཨ་རྒན་ལགས། ཁོང་ཚོ་ལིར་དེ་ན་ཁ་ཞིག་ནས་ཡང་ང་ཚོས་ཀྱི་ཡན་ལག་ཡོད་རེད་བ། སྡེ་ཚན་གྱི་ཡན་ལག་དེ་ཚང་ཚང་ཞིག་ལིར། ད་རྒན་ལགས་ཡན་ལག་ཞིག་ལྟ་མ་ཐོན་ཀི་ལཱས་རུམ་ལ་ཅིག་མནན་པ་ཡིན་ན། དེ་ཐོན་ཡོང་གི་རེད་རྒན་ལགས་ཆ་ཚང་ཅིག་ལེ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 ། དེ་ན་སློབ་མའི་མཉམ་ཞུགས་བྱེད་སྟངས་ག་རེ་ཡིན་ན་ཡང་རྒན་ལགས་ཨེ་འདྲ་ཞིག་ནས་ཡ། མཉམ་གྱི་ར་རྒན་ལགས་དེ་འདྲ་ཞིག་ཐོན་གྱི་དེ་པར་དང་བཅས་པའི་ཡ། དེ་ང་ཚོ་ཚོགས་པ་གི་བླུག་རྒྱུ་རེད་དོ། ད་རྒན་ལགས་རྣམ་པ་ཚོ་ཡང་དེ་འདྲའི་སྒང་ལ་ཡང་གལ་སྲིད་རྒན་ལགས་རང་ལ་དེ་འདྲའི་གི་ཡང་ཁ་ལོ་རེད། སོ་སོ་གི་ཡང་ཁ་ལོ་ཁྲིད་ཆས་དེ་འདྲ་ཡོད་པ་ཡིན་ན་སོ་སོ་འདི་ན་བླུག་བཞག་ནས་འགྲིག་གི་རེད། ད་ང་ཚོ་ཀི་རི་ཨེཊ་ཊོ་པིག་ལབ་ཤོག་ཨ། དེ་ན་པོ་སི་ཊི་བྱེད་བཞག་ནས་འགྲིག་གི་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ཡང་འདི་དང་འབྲེལ་བའི་ཡང་ང་ཚོ་དེ་བྲིས་དང་རི་ལེ་ཊེཌ་ཊོ་པིག་ལབ་ཤོག་ཨ་རྒན་ལགས། འོག་ལ། འོག་ལ་ཡོད། འདི་དང་འབྲེལ་བའི་ཡང་མང་པོ་ཡོད་དེ། དཔེ་བྱས་ན། འཛིན་གྲྭ་ནང་སློབ་ཕྲུག་དེ་ཚོ་དོ་སྣང་ག་འདྲས་ཤིག་བསྐུལ་དགོས་ཡོད་མེད། ཡང་སློབ་མ་ཆུང་ཆུང་གི་ཆུང་ཆུང་ཚོ་ལ་བོད་ཡིག་གི་གསལ་བྱེད། ཆ་ཚང་ཡོད་རེད། ཨ་ནི་རྒན་ལགས་ཨེ་འདྲས་ཟེར་ནས་འགྲིག་གི། འདི་དང་ཞར་དང་ཞོར་ལ་ཡ། འདི་དང་ཡང་གལ་སྲིད་ཡང་ཡག་པོ་འགྲོ་མཐོང་གི་ཡོད་ན་སོ་སོ་འདི་འོག་ལ་མནན་ར། དེ་གསལ་བྱེད་30གི་ཁྲིད་སྟངས་དང་དེ་འདྲས་གང་ཆ་ཚང་ཡོད། རྒན་ལགས་འདི་བློ་མཆན་རྒྱག་ནས་འགྲིག་གི་རེད། ཡང་སོ་སོ་ཡང་འདི་ག་ལ་ཡ་ཨོ་ཁེ། ད་ད་ལྟ་ཀློག་ཡ་བྱུང་མེད་ན་རྒན་ལགས་ཡང་བུག་མཱག་བྱེད་བཞག་འགྲིག་གི་རེད། ཡང་རྗེས་ལ་རྗེས་ལ་ཟེར་ནས་འགྲིག་གི་རེད། ལགས་སོ། དེ་འདྲས་མང་པོ་ད་ཡོད། ད་འདི་ནང་ལ། འདི་ནང་ལ་ང་ཚོས་ཀྱི་གཅིག་པུ་ཁྲིད་ཆས་དང་དེ་འདྲས་བླུག་ཡ་གཅིག་པུ་ཙམ་མ་ཡིན་པ་ཡང་རྒན་ལགས་རྣམ་པ་ཚོ་ཡང་སོ་སོ་གི་རྣམ་དཔྱོད་དང་ཡང་སོ་སོ་བྲིས་ཤོག་དེ་འདྲས་ཡོད། དཔེར་ན་བཤད་ན། ངས་ཉིན་རེ་ཉིན་རེ་སློབ་ཚན་རེ་རེ་ཁྲིད་ནས་ངའི་གི་སྤུ་གུ་ལ་སྤུ་གུ་གི་སྦྱངས་འབྲས་དེ་ཚོ་ག་འདྲས་བྱུང་འདུག་མི་འདུག་ཡང་ཁ་ཤས་རྒན་ལགས་ཁ་ཤས་ཡིག་ཚད་བཏང་གི་འདུག་ཨ། ཡང་ཡིག་ཚད་འགྲོ་བཏང་འགྲོ་བྱེད་པ་ན་ཡང་སོ་སོ་བྲིས་ཤོག་དེ་འདྲས་བླུགས་ནས་བྲིས། ངས་དེ་འདྲས་བྲིས་ཤོག་ཡོད། རྣམ་པ་ཚོས་འདི་ག་ལ་དགོངས་འཆར་ག་རེ་ཡོད། འཛིན་གྲྭ་གསུམ་པ་ལ་ཕར་ཡོད་ལོ་ཚད་འདི་ནས་ལོ་ཚད་འཛིན་གྲྭ་གསུམ་པ་ལ་དུས་ལོ་ཚད་འཛིན་གྲྭ་ག་རེ་ལོ་ཚད་ལོ་7ནས་ནི་10བར་ལ་ང་གི་སློབ་ཚན་བོད་ཡིག་བསླབ་པའི་སྐབས་ལ་དེ་འདྲས་ཅིག་ཡིག་ཚད་བཟོ་གི་ཡོད། རྣམ་པ་ཚོ་གིས་དེ་ལ་ནི་ང་ཚོའི་དགོངས་འཆར་ག་རེ་ཡོད། སོ་སོ་ཡང་བཟོ་བཅོས་རྒྱག་ཡ་ཡོད་ར། No, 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 no. སློབ་གྲྭ་ཁ་ཤས་ཀྱིས་ཡང་ལོས་དང་། བྲིས་ཤོག་ག་འདྲས་བཟོ་དགོས་རེད། བྲིས་ཤོག་ག་འདྲས་འགྲོ་བཟོས་ན་སྤུ་གུ་འདི་ཚོ་ལ། དཔེར་ན་ཆ་བཞག་ན་ང་གི་བརྡ་སྤྲོད་རོ་ཡིན་ན་ང་བརྡ་སྤྲོད་ཁྲིད་ཀྱི་ཡོད་ན་ང་བརྡ་སྤྲོད་ནང་ལོགས་ལ་རྗེས་འཇུག་10ག་ལ་སྤུ་གུ་ལ་བྲིས་ཤོག་ག་འདྲས་འགྲོ་བཟོས་ན་ཡག་གི་ཡོད་རེད། རྒན་ལགས་རྣམ་པ་ཚོ་ཚང་མས་སོ་སོ་རྣམ་དཔྱོད་འདྲ་མི་འདྲ་ཡོད་རེད་བ། བྲིས་ཤོག་དེ་འདྲས་པར་བླུགས་བྱས་ནས་དེ་མཆན་ནང་ལ་བྱས་ཡོད་རེད་རྒན་ལགས། ང་ཚོ་མཆན་ནང་འདུག་ཨ། དེ་ག་ལ་དེ་མཆན་རི་པ་ལའི་རྒྱག་པའི་སྐབས་ལ་ཨ་ནི་དེ་སོ་སོ་བླུགས་ཡར་ཀོ་མེན་ཊི་དང་ཡང་སོ་སོའི་ལིང་དེ་འདྲས་ཤེར་བྱས་ནས་འགྲིག་རེད། པར་དང་ཡོད་རེད། སོ་སོ་ཨི་མོ་ཇི་དེ་འདྲས་སྤྲད་ཡོད་རེད་ལ། ཨ་ནི་ཞིག་རི་པ་ལའི་བཏང་ཡོད་རེད། ཐུགས་རྗེ་ཐུགས་རྗེ། གཞན་དག་དོགས་འདྲི་ཡོད། ད་ང་ཆོས་རྒྱལ་དེ་བྱས་ནས་ཏིས་རེ་བ་རྒྱག་ཡོད། ད་རྒྱལ་ཆོས་རྒྱལ་དེ་བྱས་ནས། ཕོ་རམ་ཡིན་ན་ཕོ་རམ་ལ་ན་ང་ཚོ་ནམ་རྒྱུན་ཚོགས་འདུ་ཚོགས་ས་འདྲ་བོ་དང་ཨེ་འདྲ་འདྲ་བོ་ལ་དགོས་ཀྱི་ཡོད་ར་གི་ལ་གི་ནང་ལོགས་ལ། ད་གིན་ཐོབ་རྒྱབ་ཀྱི་ང་ཚོ་འདི་དྲ་རྒྱ་བརླག་སོང་། དེ་གི་ཡང་ཨོཕ་བྱས། སོ། ཨོ་ཀེ་ལ་ད་ང་ཚོ། ཨ་ལས་དགེ་ཆོས་བསྟན་པ་ལ། ང་ཚོ་རྒན་ལགས་མང་ཆེ་གིས་འདི་ནང་ལ་དྲ་ཐོག་གླེང་སྟེགས། འཛུལ་ཞུགས། དོགས་འདྲི་ཡོད་པ་ཡིན་ན་གུ་རུབ་ནང་ལ་སྐུ་མཁྱེན། ཨ་ནི་དོགས་འདྲི་ག་འདྲས་རོ་བྱས་ན་སོ་སོ་དེ་གུ་རུབ་ནང་བཏང་བཞག་ནས་འགྲིག་གི་འདུག་འབྲེལ་བ་བྱེད་རོགས་གནང་ལབ་ཤག་ཡང་ཟུར་ལ་འབྲེལ་བ་བྱེད་དགོས་ཡོད་ནའི་རེད། ག་འདྲས་བྱས་ན་ར། ཡང་གཅིག་བྱས་ན་གུ་རུབ་ལ་བཏང་བ་ཡིན་ན་ཡང་། རྒན་ལགས་ཀྱི་དོགས་འདྲི་དེ་ཡང་ཁ་ཤས་ལ་ཡང་རྒན་ལགས་གཞན་དག་ལ་དེ་འདྲའི་དཀའ་ངལ་འཕྲད་མ་སྲིད་ཡ་མ་ར། ཡང་གཅིག་པ་རོ་ཡོད་ན་ཁ་ཐུག་དྲ་ཐོག་གུ་རུབ་ནང་ལ་ང་ཚོ་ལན་རྒྱག་བཞག་ཡ་འདུག་ཨ། རེད། ཨ་ནི་ད་ལྟ་ང་ཚོ་ནོ་ཊི་ཕི་ཀེ་ཤན་ནི་རག་སོང་ར། རྒན་ལགས་འདི་ན་ཡོད་པའི་རྒན་ལགས་ཕལ་ཆེ་བ་ཅིག་ང་ཚོ་འདི་ན་འཛུལ་ཞུགས་གནང་ཚར་ཤག་ར། ད་འདི་ནང་ལོགས་ལ་འཛུལ་ཞུགས་གནང་ཚར་བའི་རྗེས་ལ་འདི་ན་ཡང་ང་ཚོའི་སྡེ་ཚན་སྤྲད་བཞག་པའི་ནང་ལོགས་ལ་རྒན་ལགས་རྣམ་པ་གིས་གཟིགས་རོགས་བྱེད་ར། འདི་ནང་ལོགས་ག་འདྲ་བྲིས་འདུག་བྲིས་མི་འདུག་འདི་ནང་བཞིན་གྱི་ད་རྒན་རྣམ་གྲོལ་གྱིས་གསུངས་ཡོད་ཀྱི་རེད། འདི་ནང་ལོགས་ཨ་ནི་རི་པ་ལའི་སྤྲད་མཆན་བྲིས་ཡ་དང་ཡང་དྲི་བ་བཀོད་ནས་བྲིས་ཀྱི་ཡོད་རེད་རྒན་ལགས། འདི་ནང་ལོགས་ཨ་ནི་མཉམ་ཞུགས་གང་མང་པོ་གནང་རོགས་བྱེད་རྒན་ལགས། འདི་ཕན་ཐོགས་ཆེན་པོ་དཔེ་ཡོད་རེད། རྒན་རྣམ་གྲོལ་ལགས། ད་ལྟ་ཚོགས་པ་དེ་ག་དུས་འཛུལ་བ་ཡིན་ནའི་ཡིན་གཅིག་ཝེབ་སར་ཝར་ཨོན་བྱེད་དགོས་ར། ལགས། ཚོགས་པ་ནང་འཛུལ་ཞུགས་གནང་དུས་ཙམ་པ་ད་ལྟ་ངས་ལིང་ཅིག་བསྐུར་གི་འདུག་གི་ལ་ལིང་། ལགས་ལགས། ད་ལྟ་མཆན་ནང་བསྐུར་སོང་། ལིང་དེ་བསྐུར་བྱས་ཨ་ནི་ཝེབ་སའིཊ་དེ་ཨོ་པན་བྱེད་དགོས་རེད། ལིང་དེ་ནས། བྱས་ཙང་ད་དེ་ལིང་དེ་ཡང་སོ་སོ་གི་ད་ང་ཚོ་ཕེ་ཝ་རི་ཊི་ནང་ལ་ཡང་ང་ཚོ་དེ་སི་ཊར་ལབ་ཤི་འདུག་འོ་དེ་ནང་བྱས་བཞག་ན་འགྲིག་ནམ་རྒྱུན་སོ་སོ་ཁ་ཕྱེ་བ་དང་ཀྲོམ་ཁ་ཕྱེ་བ་དང་དེ་པེཇ་དེ་ཐོན་ཡོང་གི་རེད། རྟག་པར་ལིང་བླུག་མ་དགོས་པ་བྱས། དེ་གི་ང་ཚོ་གི་བརྙན་ཐུང་བཟོས་ཡོད་རེད། ཨ་ནི་རྗེས་ལ་ཡུ་ཊུབ་ལ་གཟིགས་ནས་འགྲིག་གི་རེད། གཅིག་ད་གིན་འདི་ཞུ་ཡ་དྲན་པ་ཅིག་གཅིག་ཨེ་འདྲ་བྱས་ཡོད་རེད་གི་ལ་ལིང་ནང་འགྲོ་ར། ད་ང་ཚོས་གི་ད་ལྟ་དེ་ལ་ད་དེ་དྲ་ཐོག་གི་གླེང་སྟེགས་དེ་འདི་ཆགས་ཡོད་ད་གི་ལ་ང་ཚོ་ད་འདི་མགྱོགས་པོ་རྗེས་ལ་ལམ་སང་རྙེད་ཐུབ་པའི་ཆེད་དུ་འདི་སྒང་ལ་སྐར་མ་གི་མཚོན་རྟགས་ཤིག་འདུག་གི་ལ། གཟིགས་དང་གི་རྣམ་པ་ལ་ཚང་མ། འདི་འདུག་སེ་མནན་པ་ཡིན་ན། འདི་ལ་ཌན་ལབ་རེད། ཌན་ལ་མནན་གི་ར། ད་ངས་འགོ་ནས་ཅིག་འཚོལ་གྱི་ཡིན་ད་ར། འདི་ཚང་མ་ཀློ་སི་བྱས་འདི་བྱས་ར། ད་ང་ཚོ་མགྱོགས་པོ་རྙེད་ཆེད་དུ་ལམ་སང་ལིང་ནང་འགྲོ་མ་དགོས་པ་བྱས་འདི་བ་ལ་འདོན་འདི་ཡོད་ད་གི་ལ། དེ་ལ། ཤར་རྒྱག་འདོན་འདི་ཡོད། ཤར་རྒྱག་འདུག་སེ་མནན་ན་ཨ་ནི་ཤར་རྒྱག་སླེབས་ཐུབ། ཡང་འགོ་ནས་ལིང་འགོ་ནས་འགྲོ་དགོས་མ་རེད། ཨ་ནི་དེ་ག་རང་བྱས་འདུག་སེ་མནན་བྱས་སོ་སོ་སྔོན་ནས་འཛུལ་ཞུགས་བྱས་ཚར་ར་དེ་འདུག་སེ་མནན་ན་ཤར་རྒྱག་སླེབས་འགྲོ། འདི་གང་སྐར་མ་འདི་མནན་ན་ཨ་ནི་ཕེ་ཝ་རི་ཊི་ནང་འདི་རེད་གི་ལ། འདུག་སེ། ཨ་ཆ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 ། ད་ལྟ་ང་ཚོ་ལ་འཛུལ་ཞུགས་གནང་ཡོད་ན་ཨ་ནི་འདུག་སེ་ང་རང་ཚོ་ད་ལྟ་མེ་སེ་ཇི་རག་ཡོད་རེད། རྒན་ལགས་རྣམ་པ་ཚོས་འདི་ན་ག་རེ་དྲི་བ་བཀོད་ཡོད་ནའི་ད་འདི་ཚང་མ་ཚོགས་པ་ནང་ཡོད་ཚར་ཡོད་ཅེས་ལ་མཐོང་ཐུབ་ཀྱི་རེད་གི་ལ། འདི་ནང་ལོགས་ལ། འདི་ནང་མཉམ་ཞུགས་གང་མང་མང་གནང་ཐུབ་ན་འདི་དཔེ་ཡག་པོ་འདུག་གཞན་པ་དང་བརྩིས་ན། འདི་ནང་ལོགས་ལ་ཨ་ནི་སོ་སོ་སྦྱང་ཡ་དང་འདི་འདྲ་གང་ཡིན་ནའི་ཚང་མ་ཤར་རྒྱག་ཤར་རེ་རྙེད་ཐུབ་ཀྱི་རེད། རྒན་ལགས་འདི་གམ་སུ་རེད་ཤག་རྒན་རྣམ་གྲོལ་ལགས། ལགས་སོ། ད་རྣམ་པ་ཚོ་ད་ལན་འདི་ལ་བཀོལ་སྤྱོད་བེད་སྤྱོད་བྱས་ནས་ཅིག་གཟིགས་དང་ར། འདི་ན་དོགས་འདྲི་ཡོད་པ་ཡིན་ན་ང་ཚོ་འདི་ཝ་ཊི་སེབ་ནང་ལ་འབྲེལ་བ་བྱས་ནས་འགྲིག་འདུག་གུ་རུབ་ནང་ལ་ར། ཨ་ནི་ད་དེ་རིང་གི་ང་ཚོ་གི་ལས་རིམ་འདི་ད་གཙོ་བོ་འདི་ད་འདི་རེད། ང་ཚོ་དེ་རིང་དྲ་ཐོག་གླེང་སྟེགས་ཀྱི་བེད་སྤྱོད་བྱེད་སྟངས་དང་འདི་ནང་ལ་བཀོལ་སྤྱོད་བྱེད་སྟངས་བྱས། ཐོ་གཞུང་ག་འདྲས་འཛུལ་ཞུགས་བྱེད་སྟངས་དང་འདི་ཚོ་སྒང་ལ་ང་ཚོ་གི་ད་ཅི་ངེད་ཀྱི་སྤྱན་བསྟར་རེ་འདྲ་ཞིག་བཏོན་ཡོད་རེད། ད་ག་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་ལ་ཨ་ནི་མིག་སྟོན་གསལ་བཤད་ཡང་བྱས་ཡོད་རེད། རྒན་ལགས་མང་ཆེ་གིས་ནི་ཐོ་འགོད་བྱས་ཚར་འདུག་ར། ད་ཡིན་ནའི་ང་ཚོ་གིས་ག་རེ་རེ་བ་བྱེད་ཀྱི་ཡོད་ལབ་ན་རྒན་ལགས་རྣམ་པ་ཚོ་གིས་འདི་ནང་ལ་མཉམ་ཞུགས་བྱས་ད་ཡང་རྟག་པར་གཞན་ག་ཅིག་གཅིག་པོ་ལྟ་ཡ་ཙམ་མ་ཡིན་པ་ཡང་སོ་སོ་གི་རྣམ་དཔྱོད་དེ་འདྲས་ར་བེད་སྤྱོད་བྱས་ནས་ཡང་འདི་ནང་ལ་སོ་སོ་གི་ཡང་ཨོ་དགེ་རྒན་གཞན་དག་ལ་ཕན་ཐོགས་ཀྱི་རེད་དེ་འདྲས་གཞན་ཕན་གྱི་བློ་དེ་འདྲས་ཅིག་སྐྱེས་ནས་ནི་སོ་སོས་འདི་ག་ལ་ཤེས་བྱ་བརྗེ་ལེན་བྱེད་ཐུབ་ན་ཨ་ནི་དཔེ་མང་པོ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། དེ་རིང་ང་ཚོ་དྲང་བདེན་རྒན་ལགས་རྣམ་པ་ཚང་མ་ལ་དེར་ཕེབས་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། མ་འོངས་པ་དེ་ལ་དོགས་འདྲི་ཡོད་པ་ན་ཨ་ནི་འབྲེལ་བ་གནང་རོགས་གནང་ལ་ཞུ་ཡས་ར། དེ་རིང་རྒན་ལགས་རྣམ་པ་ཚོ་ད་ང་ཚོ་རྒན་ལགས་ལ་དྲི་བ་ཁ་ཤས་གནང་ཡོད་ར། འདི་མཇུག་སྡོམ་འདི་མ་སྐྱོན་སྔོན་ལ་ར། རྣམ་པ་ཚོ་ད་ང་ཚོ་ད་སྤྱིར་བཏང་ང་ཚོ་ཟླ་རེའི་ནང་ལོགས་ལ་ཚར་གཉིས། ཉུང་མཐའ་ལ་ཚར་གཉིས་ང་ཚོ་གིས་ཨ་ནི་ག་རེ་དྲ་ཐོག་གི་ཚོགས་འདུ་ཚོགས་བྱས་ནས་Google Meet ཚོགས་བྱས་ནས་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ད་སློབ་ཁྲིད་ཡར་རྒྱས་བཏང་སྟངས་ཡིན་ནའི་རེད། ཡང་ང་ཚོ་ཆེད་ལས་སྒང་ལ་གོང་འཕེལ་བཏང་སྟངས་དང་དེ་འདྲ་སྒང་ལ་རྣམ་པ་ཚོ་ལ་ད་གང་ཐུབ་ཐུབ་ཀྱིས་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ག་རེ་ད་མཐུན་རྐྱེན་དེ་འདྲའི་རོགས་པ་གནང་གི་ཡོད་རེད། ཡིན་ནའི་རྣམ་པ་ཚོ་ཡི་རྒན་ལགས་ཁྱེད་རང་ཚོ་ཡི་དགོངས་འཆར་ག་རེ་ཡོད་པ་ཡིན་ན་ཨ་ནི་ཅིག་གསུང་རོགས་གནང་ལ་ཞུ་ཡ་ཡིན། མ་འོངས་པ་ཡང་ང་ཚོ་གི་དྲ་ཐོག་གླེང་སྟེགས་སྒང་ལ་ཡིན་ནའི་རེད། ད་ནང་བཞིན་དྲ་ཐོག་ཚོགས་འདུ་ལ་ང་ཚོ་ག་རེ་བྱེད་དགོས་འདུག་ལབ་ནས་ར། རྒན་ལགས་རྣམ་པ་ཚོ་ལ་དེ་འདྲའི་སྒང་ལ་བརྗོད་གཞི་རོ་ཡོད་པ་ཡིན་ན་མཆན་རྒྱག་ནའི་འགྲིག་གི་འདུག་ཡང་ཁ་ཐུག་གསུང་བཞག་ནའི་འགྲིག་གི་འདུག་རྗེས་མའི་གི་ང་ཚོ་དྲ་ཐོག་ཚོགས་འདུ་ལ་རྒན་ལགས་བརྗོད་གཞི་དེ་འདྲའི་སྒང་ལ་བཤད་ན་ཡག་པོ་འདུག་དེ་འདྲའི་སྒང་ལ་ང་ཚོ་མཐུན་རྐྱེན་སྦྱར་ན་ཡག་པོ་འདུག་དེ་འདྲའི་དོགས་པ་ཡོད་པ་ཡིན་ན་ཨ་ནི་ད་ལྟ་བཤད་ནའི་འགྲིག་གི་འདུག་ཡང་གུ་རུབ་ནང་ལ་བླུགས་བཞག་ནའི་འགྲིག་གི་འདུག་ར། ང་ཚོ་འདི་ལ་དཔག་ཡ་ང་ཚོ་ཡང་གྲ་སྒྲིག་བྱས་ད་རྒན་ལགས་རྣམ་པ་ཚོ་ལ་ཡང་མཐུན་རྐྱེན་སྦྱར་ཡས་ད་དེ་འདྲའི་སྒང་ལ་ཡང་ང་ཚོ་འཆར་གཞི་བཟོ་ཡས་ཁྱད་པར་འདུག་རྒན་ལགས། ཨ་ནི་རྒན་ལགས་ངས་འདི་བསམ་འཆར་གྱི་འགེངས་ཤོག་ཅིག་ཡང་བཏང་ཡོང་གི་ཡིན། རྒན་ལགས་དེ་རིང་ཚོགས་འདུ་འདིའི་སྐོར་ལ་བསམ་འཆར་གྱི་འགེངས་ཤོག་ཅིག་འདི་རྒན་ལགས་རྣམ་པ་ཚོ་ཡིན་གཅིག་མིན་གཅིག་བཀང་བྱས་ཨ་ནི་བསྐུར་རོགས་གནང་ཞུ་ཡས་ཡིན། ངས་ད་ལྟ་ཝ་ཊི་སེབ་ནང་བཏང་ཡོང་གི་ཡིན། རྒན་ལགས་མི་ཊིང་འདི་ཚོགས་པ་ཅིག་ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཨ་ནི་ཡང་རྗེས་མའི་ལེ་ཚན་ནང་ང་ཚོ་བརྗོད་གཞི་ག་རེ་སྐོར་ལ་བཤད་དགོས་འདུག་ར། ཡང་མཁས་དབང་གདན་འདྲེན་ཞུ་དགོས་ཡོད་ན་ར་ག་འདྲ་ཡིན་ན་རྒན་ལགས་རྣམ་པ་ཚོ་སྐུ་མཁྱེན་བརྗོད་གཞི་འདི་ངེས་པར་དུ་བསྐུར་རོགས་གནང་། ཨ་ནི་རྣམ་པ་ཚོ་ལ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ན་ར་སློབ་ཁྲིད་བརྒྱུད་རིམ་ནང་ཡིན་ནའི་རེད། ཆེད་ལས་ཀྱི་བརྒྱུད་རིམ་ནང་ཡིན་ནའི་རེད། རོ། དེ་འདྲས་ལ་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་ཀྱི་ཡོད་དུས་རྒན་ལགས་རྣམ་པ་ཚོ་དེ་འདྲས་སྒང་ལ་ཡང་དགོངས་འཆར་དེ་འདྲས་ཡོད་པ་ཡིན་ན་ནི་སྐུ་མཁྱེན་ཝ་ཙེབ་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ལགས་སོ། ཐུགས་རྗེ་གནང་། ཚང་མ་བདེ་པོ་བྱོས་ལ། རྗེས་མའི་ལེ་ཚན་ནང་མཇལ་ཡོང་། ལགས་སོ། ལགས་སོ།